འོ་ལགས་སོ། ཞོགས་པ་བདེ་ལེགས། འོ་ད་ང་ཚོ་ད་ཉི་མ་གཅིག་སྔོན་གྱི་ད་ཁ་སང་མེད་པ་བྱས། ད་ཁ་སང་ཁྱེད་ཉིན་པ་གི་འཛིན་གྲྭའི་གི་མཚམས་དེ་ད་ཁ་སང་དེ་རེད། ག་རེ་གསུངས་འདུག་ཟེར་ན། རང་ལུས་ཀྱི་ཕར་ག་རེ་ཟེར་བ་རེད། ད་དབུགས་དེ་ཚོ་དབུགས་ལ་ད་ཅིག་གི་ག་རེ་ཟེར་བ་རེད། དེའི་རྩ་བ་དེ་ག་རེ་རེད་ཟེར་ན། ག་རེ་ཟེར་བ་རེད་ད། དབུགས་ད་ཅིག་གི་དྲག་ཞན་ཡོད་པ་ལ་བརྟེན་ནས། དེ་ནས་ཤེས་པ་ཡང་གསལ་བ་ཡོད་དགོས་ཀྱི་རེད། དབུགས་ཀྱི་རྒྱུ་བྱས་ནས་དེ་ནས་ཡིད་བློ་ཅིག་སྐྱེ་གི་རེད་ཟེར་གྱི་ཡོད་རེད་ད། ཡིད་བློ་ཁོ་ན་སྐྱེ་གི་རེད་ཟེར་གྱི། དབུགས་ཀྱི་འཇུག་ངོགས་བྱས་པ་ལ་བརྟེན་ནས་ཡིད་བློ་སྐྱེ་གི་རེད་ཟེར། ད་དེ་འདྲས་ཀྱི་རྩོད་པ་འདྲ་བོ་གླེང་གཞི་འདྲ་བོ་དེ་འདྲས་རེད། དེ་འདྲས་ཡིན་ཙང་ད་དེ་འདྲས་ཅིག་དགག་པ་བསྐྱོན་ནས་དབུགས་དེ་ལ་ཡང་དྲག་ཞན་ཡོད་པ་ལ་བརྟེན་ནས་ཡིད་བློ་ཡང་དྲག་ཞན་ཡོད་དགོས་ཡ་དང་། ད་དེ་འདྲས་ཐལ་བའི་ཐལ་བ་ཡོང་གི་རེད་ཟེར། དེ་ཚོ་བཏང་ནས་དེ་ནས་ཐ་མ་དེ་ལ་ཡང་ད་རང་ལུགས་ལ་ཚུར་སྐྱོན་ཉེས་པ་ཚུར་གླེང་བ། ཉེས་པ་ཚུར་གླེང་དུས་ཕར་ཉེས་པ་བཀག་པ་དེ་ལ་ཡང་ཉེས་པ་དེ་ཚུར་ཉེས་པ་བརྗོད་ནས་ཕར་སྐྱོན་སྤོང་གི་ལན་མཛད་པ། ད་ང་ཚོ་བསྡུས་གྲྭའི་ནང་བཤད་ན་རྩོད་པ་སྤོང་བ་ཟེར་གྱི་རེད་བ། དང་པོ་གཞན་ལུགས་དགག་རང་ལུགས་བཞག་རྩོད་པ་སྤོང་བ་ཟེར། ད་རྩོད་པ་སྤོང་བ་ཟེར་དུས་ག་ལ་རང་ལུགས་ཀྱི་ཕར་རང་ལུགས་ཀྱི་གཏན་འབེབས་བྱས་ཡོང་དུས་ག་ལ་དེ་ལ་ཡང་ཁ་ཅིག་གིས་ཚུར་རྩོད་པ་བཀོད་ཡོང་དུས་ག་ལ་ད་དེ་རྩོད་སྤོང་གི་ལན་དེ་ཁ་སང་གི་རྩ་བའི་མཚམས་དེ་དེ་རེད། དེ་ཡིན་དུས་རྩོད་སྤོང་ལན་ག་རེ་རེད་ལབ་ན། ད་ཚུར་རྩོད་པ་དེ་ག་རེ་རེད་ལབ་ན། ད་འདྲས་གསུངས་འདུག་ད་ཡིད་བློ་ཟེར་ཡ་དེ་རང་གི་རིགས་འདྲ་ལ་ལྟོས་ནས་སྐྱེ་བར་འདོད་པ་དེ་ཁྱེད་རང་གི་ལུགས་ལ་ཡོད་རེད་ཟེར་དུས་རང་ལུགས་ལ། རེད་བ། ད་རང་ལུགས་ལ་ཡིད་བློ་དེ་རིགས་འདྲ་ལ་བརྟེན་ནས་སྐྱེ་གི་རེད་ཟེར་ཡ་ཅིག་ང་ཚོ་ཁ་སང་སྔོན་མ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པའི་ནང་ལ་ཡོད་རེད་བ། འབྱུང་བ་དབང་པོ་བློ་དང་ཡིད། བློ་ནི་ལུས་ལ་བརྟེན་མེད་ཕྱིར་ཟེར་ཡ་གི་ད་དེ་ཁ་ཐུག་དེ་ལ་ད་ཁ་རྒྱང་འཕེན་པ་ལ་སོགས་པ་དེ་ཚོ་གིས་ལུས་འབའ་ཞིག་ལ་བརྟེན་ནས་གྲུབ་པ་བཞག་གི་ཡོད་རེད་བ། ཡིན་དུས་ག་ལ་རང་ལུགས་ཀྱི་ཡིད་བློ་དེ་ཚོ་ཡང་རིགས་འདྲ། དབུགས་འབྱུང་རྔུབ་ཡང་རིགས་འདྲ། ད་དེ་འདྲའི་ཅིག་དབང་པོ་དེ་ཚོ་ཡང་རིགས་འདྲ་ལ་ལྟོས་ནས་གྲུབ་པ་རེད་ཟེར་ལབ་འདོད་པ་དེ་ཡོད་རེད་བ། འདོད་པ་ཡོད་དུས་འདོད་པ་ཡོད་རེད་བ། ཁྱེད་རང་ཚོ་ལུགས་ལ་ཡ། འོ། ཡིད་བློ་དེ་རང་གི་རིགས་འདྲ་ལ་སྐྱེ་བ་དེ་འདོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཡིད་བློ་དུ་མ་ད་གཅིག་གིས་དུ་མ་སྐྱེ་བར་འགྱུར་རོ། དུ་མ་ཅིག་ཅར་དུ་སྐྱེ་བར་འགྱུར་རོ་ཟེར་ལབ་ཡོང་དུས། ཡིད་བློ་དུ་མ་ཅིག་ཅར་དུ་སྐྱེ་བ་འཐད་ཀྱི་འདུག་ཁྱེད་རང་ཚོ་ཡང་ཡིད་བློ་དེ་ཚོ་རང་གི་རིགས་འདྲ་ལས་སྐྱེ་བ་འདོད་ཀྱི་འདུག་འདོད་ཀྱི་ཡོད་པ་ཡིན་དུས་ད་ཡིད་བློ་དེ་ཡང་འོ་ད་རིགས་ག་རེ་ཟེར། ཡིད་ཀྱི་བློ་དེ་ཚོ་ཡང་དུ་མ་ཅིག་ཅར་དུ་རྦད་དེ་དུས་མཉམ་དུ་ཅིག་ཅར་དུ་སྐྱེ་བ་ཐལ་བའི་སྐྱོན་ཡོང་གི་འདུག་ལབ་ན། ད་རང་ལུགས་ཀྱི་ཅིག་ཅར་དུ་ཐལ་བའི་སྐྱོན་ཡོང་གི་མ་རེད། མི་ཡོང་བའི་རྒྱུ་མཚན་ག་རེ་ཟེར་ན། རྣམ་ཤེས་སོ་སོ་ག་རེ་ཡིན་ན་ཡང་སོ་སོ་རིགས་འདྲ་སྔ་མ་ལ་རེ་ལྟོས་ནས་བྱུང་བ་ཡིན་དུས། རྣམ་ཤེས་དེ་རིགས་འདྲ་སྔ་མ་དེ་རིགས་འདྲ་ཕྱི་མ་སྐྱེ་བར། རིགས་འདྲ་ཕྱི་མ་ཁོ་རང་སྐྱེ་གི་རེད་མ་གཏོགས་དེ་ལས་རྫས་གཞན་པའི་རྣམ་ཤེས་གཞན་པ་ཅིག་སྐྱེ་གི་མ་རེད། ད་རྩ་བ་དེ་ཁ་སང་འགྲོ་རེད། རེད་བ། རྩ་བ་དེ་མར་ཀློག་པ་ཡིན་ན་འདི་རེད། རྣམ་ཤེས་ནུས་པ་ངེས་པའི་ཕྱིར། གཅིག་ནི་གཅིག་གི་རྒྱུ་ཡིན་ཏེ། རྣམ་ཤེས་དོན་གཞན་ཆགས་པ་ཡིས། དེ་བར་དུ་བཞག་རེད་བ། ཁ་སང་རྣམ་ཤེས་དོན་གཞན་ཆགས་པ་ཡིས། བྱས་ཙང་ད་རྣམ་ཤེས་ནུས་པ་ངེས་པའི་ཕྱིར་ཟེར་དུས་ག་ལ་རྣམ་ཤེས་སྔ་མ་གཅིག་ད་རྒྱུ་རེད་བ། རྒྱུ། རྣམ་ཤེས་སྔ་མ་གཅིག་གིས་དེ་གི་རྣམ་ཤེས་ཕྱི་མ་རིགས་འདྲ་གཅིག་ཁོ་ན་སྐྱེད་པ་ཅིག་རེད་མ་གཏོགས་པའི་ད་དེ་ལས་གཞན་པའི་གི་ཆོས་ཅན་གཞན་པ་སྐྱེ་གི་ཞིག་མ་རེད། རྣམ་ཤེས་གཞན་པ་སྐྱེད་པ་ཞིག་མ་རེད། གང་ཡིན་ཟེར་ན་རིགས་འདྲ་སྔ་མ་སྔ་མ་གིས་རིགས་འདྲ་ཕྱི་མ་ཕྱི་མ་སྐྱེ་ཡོང་དུས་ག་ལ་ད་ནུས་པ་དེ་ཡོད་རེད། རིགས་འདྲ་སྔ་མ་འདི་གཉིས་ཀྱིས་རིགས་འདྲ་ཕྱི་མ་རྣམ་ཤེས་སྐྱེ་བའི་ནུས་པ་དང་ལྡན་པའི་ཕྱིར། དེ་འདྲ་ཡིན་ཙང་རྣམ་ཤེས་དུ་མ་ཅིག་ཅར་དུ་སྐྱེ་བའི་ཐལ་བ་ཡོང་གི་མ་རེད། མི་ཡོང་བའི་རྒྱུ་མཚན་ག་རེ་རེད་ལབ་ན། རྩ་བ་ཕྱི་མ་དེ་གིས་རྣམ་ཤེས་དོན་གཞན་ཆགས་པ་ཡིས། དཔེ་བཤད་ཡོང་དུས་ག་ལ་རྣམ་ཤེས་དོན་གཞན་ཆགས་པ་ཡིས་ཟེར་དུས་ག་ལ་ག་རེ་ཟེར་དགོས་རེད་ཟེར་ན། ཡིད་ཀྱི་ཤེས་པ་གཅིག་གཟུགས་བཟང་པོ་གཅིག་ལ་ཡང་ཆགས་བསྡད་པའི་སྐབས་ལ། དེ་ནས་གཟུགས་བཟང་པོ་རང་འཛིན་གྱི་རེད་མ་གཏོགས། འཛིན་པའི་བློ་སྐྱེ་གི་རེད་མ་གཏོགས་པའི། དེ་ནས་སྒྲ་བཟང་པོ་དང་དྲི་བཟང་པོ་དང་རོ་བཟང་པོ་དང་རེག་བྱ་བཟང་པོ་དེ་འདྲའི་སྐྱེ་ཡ་དེ་ཡོད་མ་རེད། སྐྱེ་ཐུབ་ཀྱི་མ་རེད། སྐྱེ་མ་ཐུབ་པའི་རྒྱུ་མཚན་དེ་རེད་བ། སྐྱེ་མ་ཐུབ་པའི་རྒྱུ་མཚན་དེ་རེད། ད་རྣམ་ཤེས་དོན་གཞན་ཆགས་པ་ཡིས། དེ་ནས་ད་དེ་འདྲ་བའི་གི་རྣམ་ཤེས་དོན་གཞན་ལ་ཆགས་པའི་སྐབས་སུ་ད་ཅིག་གི་གཞན་པ་ཡུལ་གཞན་པ་འཛིན་མི་ནུས་པའི་གི་རྒྱུ་མཚན་ག་རེ་རེད་ཟེར་ན། ད་རྩ་བ་དེ་ཕྱི་མ་དེ་རེད་བ། ནུས་མེད་དོན་གཞན་མི་འཛིན་ཕྱིར། ནུས་མེད་དོན་གཞན་མི་འཛིན་ཕྱིར། དེ་ན་ནུས་མེད་དོན་གཞན་མི་འཛིན་ཕྱིར། ད་མ་རྩ་བ་ཆ་ཚང་སྐྱོར་བས་ན། ནུས་མེད་དོན་གཞན་མི་འཛིན་ཕྱིར། གལ་ཏེ་ལུས་ལས་ཅིག་ཅར་བློ། སྐྱེའི་ཕྱིར་ཤེས་ནི་རང་རིག་ལས། ངེས་ན་ལུས་ཀྱི་ནུས་པ་ནི། ཅི་ཡིས་ལྡོག་པ། ཅི་ཡི་ཕྱིར་ན་ལྡོག་པ་ཡིན། ད་མ་རྩ་བ་ཆ་ཚང་ཀློག་པས་འདི་རེད། ད་ནུས་མེད་དོན་གཞན་མི་འཛིན་ཕྱིར་ཏག་ཏག་རེད་བ། རྣམ་ཤེས་དོན་གཞན་ཆགས་པ་ཡིས། ནུས་མེད་དོན་གཞན་མི་འཛིན་ཕྱིར་ཟེར་དུས་ག་ལ། ཡུལ་ག་རེ་ཟེར་བ་རེད་ད། ཡིད་ཀྱི་རྣམ་པར་ཤེས་པ་དེ་ན་ད་ཡུལ་གཟུགས་བཟང་པོ་ལ་ཆགས་པ་དེའི་ཚེ་ན། ཡུལ་གཞན་མི་འཛིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཡུལ་གཞན་པ་འཛིན་ཡག་གི་རྣམ་ཤེས་དེ་མ་ཐག་རྐྱེན་དེ་ནུས་པ་ཉམས་ནས་ཡོད་མ་རེད། ད་ང་ཚོ་ཁ་སང་དེ་ཡོད་པ། རྣམ་ཤེས་སྐྱེ་ཡ་ལ་ཡ། རྒྱུ་དེ་ལ་ཡང་ད་བདག་རྐྱེན་དམིགས་རྐྱེན་དེ་མ་ཐག་རྐྱེན་ཟེར་ཅིག་འགྲོ་དགོས་ཀྱི་འདུག་དེ་མ་ཐག་རྐྱེན་ཟེར་ཅིག་དགོས་ཀྱི་འདུག་དམིགས་རྐྱེན་ཟེར་ཅིག་དགོས་ཀྱི་འདུག་བདག་རྐྱེན་དབང་པོ་ཟེར་ཅིག་དགོས་ཀྱི་འདུག་དེ་གསུམ་ཚང་བས་ན་འབྲས་བུ་རྣམ་སྨིན། ད་འབྲས་བུ་རྣམ་ཤེས་ཐོབ་ཡ་ཡོད་རེད་བ། སྐྱེ་གི་རེད་བ། ད་དེ་ཡིན་དུས་ག་ལ་ཡུལ་གཞན་ལ་ཆགས་པའི་སྐབས་སུ་ཡུལ་གཞན་པ་འཛིན་པའི་ཤེས་པ་སྐྱེ་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། ཡུལ་དེ་གསལ་རིག་གི་ཤེས་པ་སྐྱེ་ཡག་གི་རྣམ་ཤེས་དེ་མ་ཐག་རྐྱེན་ཟེར་ཡ་དེ་ཡོད་མ་རེད། ནུས་པ་ཉམས་པའི་ཕྱིར་རེད་བ། ནུས་པ་ཉམས་ནས་མེད་པའི་ཕྱིར། དེའི་ཚེ་ལ་ད་ཡུལ་དེ་འཛིན་པའི་གི་རྣམ་ཤེས་དེ་མ་ཐག་རྐྱེན་ཆགས་དེ་ཡོད་མ་རེད། རེད་བ། བདག་རྐྱེན་དབང་པོ་དེ་ཡོད་རེད། ཡིན་ན་ཡང་རྣམ་ཤེས་དེ་མ་ཐག་རྐྱེན་དེ་ནུས་པ་ཉམས་ནས་མེད་པའི་ཕྱིར། འོ་ད་དེའི་ལན་དེ་ཆ་ཚང་འགྲོ་ཚར་རེད། གང་ཡིན་ཟེར་ན་འདི་གིས་རྣམ་ཤེས་རིགས་འདྲ་ལ་སྐྱེ་བ་འདོད་ཀྱི་ཡོད་རེད། རིགས་འདྲ་ལ་སྐྱེ་བ་འདོད་ཡོང་དུས་རིགས་འདྲ་སྔ་མ་གི་རིགས་འདྲ་ཕྱི་མ་ཅིག་སྐྱེ་བ་བྱེད་ཀྱི་རེད་མ་གཏོགས་པའི་དེ་ལས་གཞན་པའི་གི་རྣམ་ཤེས་གཞན་པ་ཅིག་སྐྱེ་བ་བྱེད་ཀྱི་མ་རེད། སྐྱེ་བ་མི་བྱེད་པའི་རྒྱུ་མཚན་ག་རེ་ཟེར་ན། དེ་ལས་གཞན་པའི་གི་དམིགས་རྐྱེན་འཛིན་པའི་གི་ད་དམིགས་རྐྱེན་ཡོད་པ་ཡིན་ན་ཡང་དེ་གསལ་རིག་གི་ངོ་བོ་སྐྱེད་པར་བྱེད་ཡ་གི་རྣམ་ཤེས་དེ་མ་ཐག་རྐྱེན་ཟེར་ཡ་དེ་མེད་པ་ཡིན་ན་དེ་སྐྱེ་ཐུབ་པའི་གི་ནུས་པ་དེ་ཡོད་མ་རེད། རེད་བ། དེ་མ་ཐག་རྐྱེན་ཟེར་ཡ་དེ་ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་ནས་རྣམ་ཤེས་དེ་གསལ་རིག་གི་ངོ་བོ་སྐྱེད་པར་བྱེད་མཁན་ཅིག་བཞག་གི་ཡོད་རེད་བ། དེ་ཡིན་དུས་ཡུལ་གཞན་གསལ་རིག་ངོ་བོ་སྐྱེད་པར་བྱེད་ཡ་དེ་མ་ཐག་རྐྱེན་མེད་པ་ཡིན་ན་དེ་ཡུལ་དེ་འཛིན་པའི་ཤེས་པ་མེད་པའི་ཕྱིར། འོ་དེ་གསུང་གི་ཡོད་རེད། ད་དེ་ཡིན་དུས་རྣམ་ཤེས་གཅིག་གིས་རྣམ་ཤེས་ག་རེ་ཟེར་བ་ད་ཁོ་རང་གི་རིགས་འདྲ་ཕྱི་མ་སྐྱེད་པར་བྱེད་པ་མ་གཏོགས་དེ་ལས་རིགས་འདྲ་གཞན་པ་ཅིག་ད་སྐྱེ་བ་བྱེད་ཀྱི་མ་རེད། འོ་ད་དེ་འདྲས་གསུང་གི་ཡོད་རེད་རོ། རྣམ་ཤེས་དུ་མ་ཅིག་ཅར་དུ་སྐྱེ་བ་མེད་ཟེར་ཡ་གི། རྣམ་ཤེས་དུ་མ་ཅིག་ཅར་དུ་ཐལ་བ་ཡོད་མ་རེད་ཟེར་གྱི་དེ་གསུངས། ད་དེ་གཞུག་གུ་ལ་ཡང་དྲི་བ་འདྲ་པོ་ག་རེ་ཟེར་བ་རེད། ཁ་ཅིག་གིས་བསྡུས་པ་བཀོད་ནས་དེ་ལ་ཡང་དགག་པ་སྐྱོན་བཞག་པ་དེ་ཡིན་གྱི་རེད་རོ། ད་གལ་ཏེ་ལུས་ལས་ཅིག་ཅར་བློ་སྐྱེ་ཞེས་འདི་ནི་རང་རིག་ལས་ངེས་ན་ཟེར་ཡ་གི་རྩ་བ་དེ་ད་དེ་འདྲས་མ་རེད། ང་ཚོ་ག་རེ་ཟེར་བ་ཡིད་བློ་ཟེར་ཡ་དེ་ཡིད་ཀྱི་བློ་ཟེར་ཡ་དེ་ཐོག་མ་དེ་ལུས་ལས་སྐྱེས་པ་རེད། ལུས་ལས་སྐྱེ་གི་ཡོད་རེད། ད་ཁ་ཅིག་གི་བསྡུས་པ་ཡིན། བསྡུས་པ་བཀོད་ཡོང་དུས་བསྡུས་པ་བརྗོད་ཡོང་དུས་ག་ལ་ག་རེ་ཟེར་བ་རེད། ཡིད་ཀྱི་བློ་ཐོག་མ་སྐྱེ་ས་དེ་ལུས་ལས་སྐྱེ་གི་ཡོད་རེད། དེ་ནས་རྗེས་ལས་ཕྱིས་སུ་ད་རང་གི་རིགས་འདྲ་སྔ་མ་སྔ་མ་ཕྱི་མ་ཕྱི་མ་སྐྱེ་བ་བཞག་གི་ཡོད་རེད། དེ་འདྲ་ཡིན་ན་ཡང་རིགས་འདྲ་སྔ་མ་སྔ་མ་ཕྱི་མ་ཕྱི་མ་ཡོད་རེད། རིགས་འདྲ་སྔ་མ་རིགས་འདྲ་ལས་དེ་ནས་རྗེས་ཀྱི་རིགས་འདྲ་ག་རེ་ཟེར་བ་རིགས་འདྲ་ལས། རིགས་འདྲ་ལས་དེ་ནི་ཡིད་བློ། ག་རེ་ཟེར་ད་ཐོག་མའི་ལུས་ལས་དེ་ནི་རྣམ་ཤེས་དུ་མ་ཅིག་ཅར་དུ་སྐྱེ་གི་ཡོད་རེད། ཕྱིས་སུ་རང་གི་རིགས་འདྲ་ལས་ཡིད་བློ་རེ་རེ་ཁོ་ན་སྐྱེ་གི་རེད། དེ་ནས་ཕྱིས་སུའང་དུ་མ་ཅིག་ཅར་དུ་སྐྱེ་བ་མ་རེད་ཟེར་ལབ་པས་ན། ད་དང་པོ་ཁོ་རང་ལུས་ལས་ཡིད་བློ་དུ་མ་ཅིག་ཅར་དུ་སྐྱེ་གི་རེད་ཟེར་གྱི་ལབ། དེའི་རྗེས་སུའང་རིགས་འདྲ་རིགས་འདྲ་ལས་ཡིད་ཤེས་རེ་རེ་ཁོ་ན་ཉིད་མ་གཏོགས་སྐྱེ་གི་མ་རེད། དུ་མ་སྐྱེ་གི་མ་རེད་ལབ་པས་ན་ད་འགྲིག་མ་སོང་། ད་འདི་ལ་འགྲིག་གི་མ་རེད་ཟེར་འདི་ལ་དགག་པ་སྐྱོན་བཞག་པ་དེ་འདི་རེད། དེ་འདྲས་ཅིག་གིས་ལབ་པས་ན་ཟེར་ཡག་གི་རྩ་བ་དེ་འདི་རེད། ད་བསྡུས་པ་བརྗོད་པའི་རྩ་བ་དེ་གལ་ཏེ་ལུས་ལས་ཅིག་ཅར་བློ་སྐྱེ་ཞེས་ཕྱིས་ནི་རང་རིག་ལས་ངེས་ན་ཟེར་ཡག་གི་ཕྱི་རོལ་གཞན་གྱི་ད་བསྡུས་པ་གང་ཟག་གཞན་ད་ཕྱི་རོལ་པ་ལ་སོགས་པ་དེ་ཚོ་གི་བསྡུས་པ་བརྗོད་པའི་གི་ཚིག་དེ་བྱས། ད་དེ་ལ་ཡང་དགག་བཞག་དགག་པ་བརྒྱབ་པའི་གི་གཞུང་དེ་འདི་རེད། དགག་པ་བརྒྱབ་པའི་ཚིག་དེ། ལུས་ཀྱི་ནུས་པ་ནི་ཅི་ཡི་ཕྱིར་ན་ལྡོག་པ་ཡིན། ད་ག་རེ་ཟེར་ན་ལུས་ཀྱི་ནུས་པ་དེ་ལྡོག་ཡ་ཡོད་མ་རེད། གང་ཡིན་ཟེར་ན་ལུས་ཟེར་ཡ་དེ་དུས་རྟག་ཏུ་རེད་བ། ད་ཅིག་གི་ལུས་དེ་མ་ཐོབ་པའི་རིང་ལ་ལུས་གནས་ཀྱི་འདུག་བ། གནས་ཡོང་དུས་ག་ལ་ལུས་ལས་ཐོག་མར་ཁྱེད་རང་གི་ཡིད་བློ་དུ་མ་ཅིག་ཅར་དུ་སྐྱེ་གི་འདུག་ལབ། ཕྱིས་སུ་ལུས་རྣམ་ཤེས་རིགས་འདྲ་སྔ་མ་སྔ་མ་ལས་ཡིད་ཤེས་ཁོ་ན་སྐྱེ་གི་རེད་ཟེར་ན་འགལ་བ་མི་འདུག་ཐོག་མའི་ལུས་ལས་རྣམ་ཤེས་དུ་མ་ཅིག་ཅར་དུ་སྐྱེ་བ་ཁས་ལེན་གྱི་འདུག་བ། དེ་འདྲ་ཡིན་ཙང་ཕྱིས་སུ་ཡང་ཡིད་བློ་དུ་མ་ཅིག་ཅར་དུ་སྐྱེ་བ་འདོད་པ་དེ་ཡང་ད་ལུས་ཀྱི་ནུས་པ་ལ་བརྟེན་ནས་ཤེས་དགོས་རེད་མ་གཏོགས་ལུས་ཀྱི་ནུས་པ་ནི་ཡོད་རེད། རེད་བ། ལུས་ཀྱི་ནུས་པ་ནི་རྟག་ཏུ་གནས་བསྡད་ཡོད་རེད། གནས་བསྡད་དུས་ག་ལ་ཕྱིས་སུ་ཡང་རྣམ་ཤེས་དུ་མ་ཅིག་ཅར་དུ་སྐྱེ་བ་ཁས་ལེན་དགོས་རེད་མ་གཏོགས་པས། རྣམ་ཤེས་དུ་མ་ཅིག་ཅར་དུ་སྐྱེ་གི་མ་རེད། རིགས་འདྲ་ལས་སྐྱེ་བ་རེད། ཐོག་མར་ཡིད་བློ་ལས་ལུས་ལས་ཡིད་བློ་ཅིག་ཅར་དུ་སྐྱེ་གི་རེད། དུ་མ་ཅིག་ཅར་དུ་སྐྱེ་གི་རེད་ལབ་ན་གཉིས་འགལ་འདུ་ཆགས་ཀྱི་ཡོད་དོ་རེད། འགལ་འདུ་ཆགས་ཀྱི་འདུག་དེ་ནས་ལུས་ཀྱི་ནུས་པ་ལ་ལུས་ཀྱི་ནུས་པ་ནི་རྟག་ཏུ་གནས་ཀྱི་ཡོད་རེད། རྟག་ཏུ་གནས་པ་ཡིན་དུས་ཕྱིས་སུ་ཡང་ཡིད་བློ་དུ་མ་ཅིག་ཅར་དུ་སྐྱེ་བ་ཁས་ལེན་དགོས་ཀྱི་འདུག་ཟེར་གི་ད་ཁས་ལེན་དགོས་པ་གསུངས་བཞག་པ། ད་རྩ་བ་ཕྱི་མ་ཚིགས་བཅད་ཕྱི་མ་དེ་ཉིད་རེད་བ། ལུས་ཀྱི་ནུས་པ་ནི་ཅི་ཡི་ཕྱིར་ན་ལྡོག་པ་ཡིན་ཟེར་གི་ད་དེ་གི་དེ་མཐོང་ད་དེ་རེད། ལུས་ཀྱི་ནུས་པ་ལ་བརྟེན་ནས་ཡིད་བློ་དུ་མ་ཅིག་ཅར་དུ་ཁས་བླངས་དགོས་ཀྱི་འདུག་ཁྱེད་རང་གི་ལུས་ལ་བརྟེན་ནས་ཡིད་བློ་དུ་མ་ཅིག་ཅར་དུ་སྐྱེ་བ་ཁས་ལེན། ཕྱིས་སུ་རིགས་འདྲ་སྔ་མ་སྔ་མ་ལས་ཡིད་བློ་གཅིག་སྐྱེ་བ་ཁས་ལེན་ཟེར་ཏེ་འགལ་འདུ་རེད་ཟེར་གི་ད་འགལ་འདུ་བཏང་བའི་རྩ་བ་དེ་འགྲོ་རེད། ད་དེའི་གཞུག་གུ་དེ་ལ་ཡ་ད་རྒྱང་འཕེན་པ་ལ་སོགས་པ་ད་ཐོག་མར་ཡ་སྐྱེ་བ་སྔ་མ་ཡོད་མ་རེད་ཟེར་མཁན་དེ་རྒྱང་འཕེན་པ་གཙོས་རེད་བ། ད་གཙོ་བོ་རྒྱང་འཕེན་པ་གི་ཚེ་འདི་ག་རང་ད་ཅིག་གི་ད་ལྟའི་ལུས་རྟེན་དེ་ཚེ་འདི་སྟོབས་ཀྱིས་འགྲུབ་པ་རེད་མ་གཏོགས་ཚེ་ཕྱི་མ་འགྲུབ་པ་མ་རེད། སུ་ཡང་བཟོས་ཡོད་མ་རེད་ཟེར་ཞེས་རོ། དཔེར་ན་ང་ཚོས་དེ་ལ་དཔེ་བྱས་འདི་བཤད་ཡོད་ས་རེད། ང་ཚོས་ཀྱི་རྨ་བྱའི་སྒྲོ་ཡོད་ར། བྱ་རྨ་བྱ་ཡོད་ར། རྨ་བྱའི་གི་སྒྲོ་དེ་རི་མོ་མང་པོ་དེ་སུས་བཟོས་པ་རེད་ཟེར་བ་རེད་ད། སུས་བཟོས་པ་རེད། ཚེར་མ་རྣོ་པོ་དེ་སུས་བཟོས་པ་རེད། ང་ཚོ་ཤིང་གི་རྩེ་ཡོད་ར། ཤིང་དེ་འདྲ་ལ་ཚེར་མ་རྣོ་པོ་དེ་འདྲ་ཡོང་གི་འདུག་ཟུག་ཡག་གི་ཚེར་མ་རྣོ་པོ་དེ་འདྲ་ཡོང་གི་འདུག་དེ་ཚེར་མ་རྣོ་པོ་དེ་སུས་བཟོས་པ་རེད། བཟོ་མཁན་ཡོད་མ་རེད། རེད་བ། ཁོ་རང་ཚེ་དེ་ཤིང་སྡོང་འདི་ག་རང་ནས་གྲུབ་པ་རེད་ཟེར་ཅིག་དང་། དེ་ནས་རྨ་བྱའི་གི་རི་མོ་འདི་ཚོ་སུས་བཟོས་པ་རེད་ཟེར་སོ་རེད། དེ་ནང་བཞིན་གྱི་སྐྱེ་བ་སྔ་མ་སུ་ཡང་བཟོས་ཡོད་མ་རེད། སྐྱེ་བ་སྔ་མ་ཟེར་ཡོད་མ་རེད། ད་ལྟའི་དེ་ཚེ་འདི་ག་རང་གྲུབ་པ་རེད་ཟེར་དུས་ག་ལ་ད་སྐྱེ་བ་སྔ་མ་ཡོད་པའི་གི་སྒྲུབ་བྱེད་འགོད་ཡ་དང་མེད་པའི་སྒྲུབ་བྱེད་དགག་པ་ཟེར། ད་མེད་པའི་སྒྲུབ་བྱེད་དགག་པ་འདི་ལ་ད་རྩ་བ་འདི་རེད། རྩ་བ་དེ། གལ་ཏེ་ལུས་ནི་ལྡོག་པ་ན་རྟེན་ཕྱིར་ག་ས། གལ་ཏེ་ལུས་ནི་ལྡོག་པ་ན་རྟེན་མེད་ཕྱིར་ན་སེམས་འབའ་ཞིག་གནས་གྱུར་ཞེ་ན། གནས་གྱུར་ཞེ་ན། གལ་ཏེ་དེས། ད་དེ་ཡང་ནི་ད་སྐྱེ་བ་སྔ་མ་མེད་པར་འདོད་མཁན་གྱི་ཕྱི་རོལ་རྒྱང་འཕེན་པ་ལ་སོགས་པ་དེ་ཚོ་ག་རེ་བཤད་དགོས་ལབ་ན། ད་ཁ་སང་ཡ་གི་མགོ་དེ་ལ་ཡ། ཡིད། སེམས་དེ། རྟེན་ཁྱད་པར་ཅན་དེ་ལུས་རེད། ལུས་ལྡོག་ན་སེམས་ལྡོག་འགྲོ་གི་རེད། དེ་ནི་སྐྱེ་བ་སྔ་མ་ཡོད་མ་རེད་ཟེར་ལབ་དགོས་རེད། ལུས་དེ་འཇིག་པ་ཡིན་ན་སེམས་དེ་འཇིག་འགྲོ་གི་རེད་ཟེར་ལབ་རེད། དེ་ཡིན་དུས་ད་ནི་སྐྱེ་བ་སྔ་མ་མེད་པའི་ད། སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་བཀག་པ་དེ་ལ་ཡ་ད་བཀག་ཡིན་དུས་ད་དེ་གསུངས་འདུག་ཤི་བའི་ཚེ་ལུས་ལྡོག་པ་ན་སེམས་འབའ་ཞིག་གནས་པར་འགྱུར་བར་ཐལ། ལུས་སེམས་ཀྱི་རྟེན་མིན་པས་ཞེས་ལབ་པས་ན་ཁ་ཅིག་གིས་ད་ཁ་ཅིག་རྒྱང་འཕེན་པ་རེད་བ། ཨ་ནི་ཁྱེད་རང་ཚོ་གིས་སྐྱེ་བ་སྔ་མ་ཡོད་རེད་ཟེར་གྱི་འདུག་སྐྱེ་བ་སྔ་མ་ཡོད་རེད་ཟེར་གྱི་འདུག་ཡིན་ན་ཡང་ལུས་དེ་སེམས་ཀྱི་རྟེན་ཁྱད་པར་ཅན་མ་ཡིན་པ་རེད་ཟེར་གྱི་འདུག་རེད་བ། ལུས་དེ་སེམས་ཀྱི་རྟེན་ཁྱད་པར་ཅན་མ་རེད་ཟེར་གྱི་འདུག་ཡིན་དུས་ད་ལུས་འཇིག་པ་ཡིན་ན་སེམས་ཞིག་གི་མ་རེད་ཟེར་གྱི་འདུག་ཨ་ནི་ད་ལུས་ཞིག་པ་དེའི་ཚེ་ན་སེམས་འབའ་ཞིག་གནས་ཀྱི་རེད་པས་ལབ་ཡིན་དུས། དྲི་བ་སླེབས་ཡོང་དུས་ད་དེ་ལ་ལན་རྒྱབ་བཞག་པ་དེ་རེད་བ། ད་དེ་དྲི་བ་སླེབས་མཁན་དེ་ཚོ་རྒྱང་འཕེན་པ་རེད། རེད་བ། ཁོ་རང་གིས་ལུས་དེ་སེམས་ཀྱི་རྟེན་ཁྱད་པར་ཅིག་ཁས་ལེན་གྱི་ཡོད་རེད། ལུས་ཞིག་པ་ཡིན་ན་སེམས་ཞིག་འགྲོ་གི་རེད་ཟེར་མཁན་དེ་རྒྱང་འཕེན་པ་རེད་བ། དེ་ཡིན་དུས་ད་རང་ལུགས་ཀྱིས་ལུས་ཞིག་པ་ན་སེམས་ཞིག་གི་མ་རེད། ལུས་ཀྱི་རིགས་འདྲའི་རྒྱུན་ཆད་པས་ན་སེམས་ཀྱི་རྒྱུན་དེ་ཆད་གི་མ་རེད། སྐྱེ་བ་ཕྱི་མ་འགྲོ་གི་རེད་ལབ་ཡིན་དུས་ག་ལ་ད་ནི་ཁྱེད་རང་ཚོ་གིས་ལུས་ཞིག་པ་དེའི་ཚེ་ན་སེམས་འབའ་ཞིག་གནས་ཀྱི་འདུག་གས། སེམས་གཅིག་ག་གནས་ཀྱི་རེད་ག་རེ་རེད། རེད་བ། ལུས་ནི་སེམས་ཀྱི་རྟེན་རེད་མི་འདུག་ཟེར་ལབ་ཡིན་དུས། གལ་ཏེ་དེས། ད་ལན་རྒྱབ་ཡ་དེ། གལ་ཏེ་དེ་རྒྱུ་མཆོག་ཐོབ་བྱའི་སེམས་ཀྱི་རྒྱུན། གནས་གྱུར་ཡན་ལག་མི་འགྱུར་ན། ད་དེ་ལ་ཡང་ལན་འདེབས་འདྲ་པོ་ཁྱད་པར་ཕྱེ་ནས་གསུང་ཡ་ཆེ། ང་ཚོ་འདི་ངོ་ར། ག་རེ་ཟེར་བ་ད་སྐྱེ་བ་ལེན་པའི་སྐབས་ལ་ང་ཚོ་ད་ལྟ་མི་ཡི་སྐྱེ་བ་རེད། མི་ཡི་སྐྱེ་བ་འདོད་ཁམས་པའི་མི་ཡི་སྐྱེ་བ་རེད། ད་འདོད་ཁམས་པའི་མི་ཡི་སྐྱེ་བ་ལ་ཡ། གཟུགས་ཁམས་པའི་གནས་ལ་ཡ་སྐྱེ་མཁན་ཅིག་ཡིན་ན། ད་གཟུགས་ཁམས་པའི་གནས་ལ་སྐྱེ་མཁན་ཅིག་ཡིན་ན། ད་གཟུགས་ཁམས་པའི་གནས་ལ་སྐྱེ་མཁན་ཅིག་དང་འདོད་ཁམས་ནས་འདོད་ཁམས་ལ་སྐྱེ་མཁན་གཉིས་ཁྱད་པར་ཕྱེ་ནས་ལན་རྒྱག་དགོས་འདུག་ད་གཟུགས་ཁམས་ནས་འདོད་ཁམས་ནས་གཟུགས་མེད་ནས་སྐྱེ་བ་སྐྱེ་མཁན་ཅིག་ཡིན་ན། དེ་ནས་འཆི་ཁ་མའི་སེམས་དེ། དེ་ནས་ཕྱི་མའི་གི་ལུས་ཀྱི་ཉེར་ལེན་བྱེད་ཀྱི་མ་རེད། དེ་དུས་སེམས་འབའ་ཞིག་གནས་ཀྱི་རེད། ད་སེམས་འབའ་ཞིག་བཟོ་འདྲ་ཅིག་རེད་བ། དཔེར་ན་འདོད་ཁམས་ནས་གཟུགས་མེད་ལ་ཡར་སྐྱེ་འགྲོ་མཁན་ཅིག་ཡིན་པ་ཡིན་ན། དེ་ནས་འཆི་ཁ་མའི་སྐབས་སུ་སེམས་གནས། སེམས་དེ་ཉིད་གནས་པ་ཞིག་སེམས་གནས་པ་མ་གཏོགས་ཅིག་གི་ད་སེམས་འབའ་ཞིག་གནས་པའི་བཟོ། ལུས་དང་མ་འབྲེལ་བ། ལུས་དང་འབྲེལ་བ་མེད་པ་སེམས་འབའ་ཞིག་གནས་པའི་བཟོ་འདྲ་ཆགས་བསྡད་ཡོད་རེད། ད་དེ་གང་ཡིན་ཟེར་ན། འདོད་ཁམས་ནས་གཟུགས་མེད་ནས་ཡར་སྐྱེ་མཁན་ཡིན་པ་ཡིན་དུས་ག་ལ། ད་ཅིག་གི་འཆི་སེམས་མེད། ད་འཆི་ཁ་མའི་སེམས་དེ། ཕྱི་མའི་གི་ལུས་ཀྱི་ད་ཉེར་ལེན་བྱེད་ཡ་དེ་ཡོང་གི་མ་རེད། གང་ཡིན་ཟེར་ན་སྐྱེ་བ་ད་ཅིག་ཕྱི་མ་དེ་ལ་སྐྱེ་བ་ཕྱི་མ་དེ་ལ་ཡ། ད་གཟུགས་ཁམས་ལ་སྐྱེ་འགྲོ་མཁན། ད་གཟུགས་མེད་ལ་སྐྱེ་འགྲོ་མཁན་ཡིན་ཙང་གཟུགས་མེད་ལ་གཟུགས་མེད་ཟེར་དགོས་རེད་བ། ད་གཟུགས་མེད་ལ་གཟུགས་མེད། གཟུགས་མེད་པའི་གནས་ལ་སྐྱེ་མཁན་ཅིག་ཡིན་དུས་ག་ལ། ད་ལྟའི་གི་འཆི་སེམས་འཆི་ཁ་མའི་སེམས་དེ་གཟུགས་ཕྱི་མའི་གི་ཉེར་ལེན་བྱེད་ཀྱི་མ་རེད། ཉེར་ལེན་དུ་འཇུག་པ་བྱེད་ཀྱི་མ་རེད། དེ་ལན་གཅིག་བརྒྱབ། དེ་ནས་འདོད་ཁམས་ནས་འདོད་ཁམས་དུ་སྐྱེ་མཁན་ཅིག་ཡིན་ན། དེ་ནས་འཆི་ཁ་མའི་སེམས་དེ་གཟུགས་དང་རྦད་དེ་གཟུགས་ལ་ལྟོས་མེད་ཀྱི་རང་དགར་གནས་ཀྱི་ཡོད་མ་རེད། གཟུགས་ཁམས་པའམ་གཟུགས་ཁམས་ལ་ཡ་ད་ག་ཚོད་འདོད་ཁམས་ནས་འདོད་ཁམས་སྐྱེ་བ་ཡིན་ན། དེ་ནས་འཆི་ཁ་མའི་སེམས་དེ་གཟུགས་ལ་ལྟོས་མེད་ཀྱི་ཡན་གར་གནས་པ་མ་ཡིན་པ། ཕན་ཚུན་གཟུགས་ཀྱི་ཕྱི་མའི་གཟུགས་ཀྱི་ཉེར་ལེན་ག་ས་གཟུགས་ཀྱི་ལྷན་ཅིག་བྱེད་རྐྱེན་ཡང་བྱེད་ཡ། རེད་བ། གཟུགས་ཀྱི་སེམས་དེ་གིས་ཕྱི་མའི་གི་གཟུགས་སྒྲུབ་ཡག་གི་ལྷན་ཅིག་བྱེད་རྐྱེན་བྱེད་ཡ། དེ་ནས་ད་གཟུགས་དེ་ཉིད་ཀྱིས་ཡང་ཕྱི་མའི་སེམས་སྒྲུབ་ཡག་གི་ལྷན་ཅིག་བྱེད་རྐྱེན་བྱེད་ཡ། ད་ཕན་ཚུན་ལྟོས་ནས་ཕན་ཚུན་གཅིག་ལ་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། གཟུགས་ག་སེམས་འབའ་ཞིག་གནས་ཀྱི་མ་རེད་ཟེར་བ། འདོད་ཁམས་ནས་འདོད་ཁམས་དུ་སྐྱེ་བ་ཡིན་ན་ནི་འཆི་ཁ་མའི་སེམས་དེ་འབའ་ཞིག་མི་གནས་པ། ལུས་དང་འབྲེལ་བ་ཡོད་རེད། ལུས་དང་ཡན་གར་བ་གནས་པ་མ་རེད། ལུས་ཕྱི་མའི་གི་ལྷན་ཅིག་བྱེད་རྐྱེན་བྱས་འགྲོ་གི་ཡོད་རེད། ད་འདོད་ཁམས་ནས་གཟུགས་མེད་དུ་སྐྱེ་མཁན་ཅིག་ཡིན་པ་ཡིན་ན་འཆི་ཁ་མའི་སེམས་དེ་ད་སེམས་གནས་པ་རེད་མ་གཏོགས་ཕྱི་མའི་གི་ལུས་ཀྱི་ཉེར་ལེན་བྱེད་སྟངས་བྱེད་ཡ་དང་དེ་འདྲའི་རྒྱུ་འགྲོ་ཡ་ཅིག་ཡོད་མ་རེད། མེད་པ་ཡིན་དུས་ག་ལ་ལྷན་ཅིག་བྱེད་རྐྱེན་འགྲོ་ཡ་ཅིག་མེད་པ་ཡིན་དུས་ད་གཟུགས་ ག་རེ་ཟེར་སེམས་འབའ་ཞིག་གནས་པའི་བཟོ་འདྲ་ཅིག་རེད་བ། འཆི་ཁ་མའི་སེམས་འབའ་ཞིག་གནས་པའི་བཟོ་འདྲ་ཅིག་རེད། དེ་འདྲའི་ཁྱབ་པ་ཕྱེ་དགོས་རེད་ཟེར་བ། ད་དེ་ད་ལྟ་ཁ་ཅིག་གིས་དྲི་བ་བཀོད་ཡོང་དུས་འཆི་བའི་འོག་ཏུ་ཡང་སེམས་འབའ་ཞིག་གནས་ཀྱི་རེད་པས། ལུས་ནི་སེམས་ཀྱི་རྟེན་རེད་མི་འདུག་ལབ་དུས་ད་དེ་ལ་ཁྱབ་པ་ཕྱེ་ནས་གསུམ་ཁྱབ་པ་ཕྱེ་ནས་ལན་གསུང་ཡ་དེ། གཟུགས་མེད་ལ་སྐྱེ་འགྲོ་མཁན་གཅིག་ཡིན་ན་སེམས་གནས་པ་བྱས་རེད་བ། ལུས་ལ་མི་བརྟེན་པར་སེམས་གནས་པ་དེ་ཁོ་ན་རེད། དེ་ནས་འདོད་ཁམས་ནས་འདོད་ཁམས་དུ་སྐྱེ་བ་ཡིན་པ་ཡིན་ན་འཆི་ཁ་མའི་སེམས་དེ་ལུས་ལ་ལྟོས་ནས་དེ་ནས་ལུས་ལ་ཡང་ལུས་དང་གཅིག་ལ་ལུས་ལ་ལྟོས་མེད་ཀྱི་ཡེངས་པ་གནས་པ་མ་ཡིན་པ་ལུས་ཀྱི་ལྷན་སྐྱེས་བྱེད་རྐྱེན་བྱས་གནས་ཀྱི་ཡོད་རེད། འོ་ད་དེ་ཁ་ཅིག་གིས་སྐྱེ་བ་ཕྱི་མ་ག་རེ་ཟེར་ད་རྒྱང་འཕེན་པ་ལ་སོགས་པ་དེ་ཚོ་གི་སེམས་དེ་ག་རེ་ཟེར་ལུས་ཀྱི་རྟེན་ལུས་དེ་སེམས་ཀྱི་རྟེན་ཁྱབ་པ་ཅིག་མིན་ན་ལུས་ཤི་བའི་ཚེ་ན་ཤི་བའི་འོག་ཏུ་སེམས་གཅིག་པོ་གནས་མ་གཏོགས་ལུས་ཡང་གནས་ཀྱི་མི་འདུག་བསམ་པ་ཅིག་ཡོང་གི་རེད་བ། ལུས་འབའ་ཞིག་གནས་ཀྱི་རེད་ལབ་དུས་ལུས་འབའ་ཞིག་གནས་ཀྱི་ཡོད་མ་རེད། ད་གཟུགས་ཁམས་ནས་གཟུགས་ཁམས་ག་རེ་ཟེར་འདོད་ཁམས་ནས་འདོད་ཁམས་ལ་སྐྱེ་བ་ཡིན་ན་ལུས་དང་བྲལ་ནས་སྐྱེ་བ་ལུས་དང་བྲལ་ནས་སེམས་དེ་ལུས་དང་ལྟོས་མེད་མ་ཡིན་པ་ལུས་དང་འབྲེལ་བ་མེད་པ་མ་ཡིན་པ་ལུས་དང་ལྷན་ཅིག་བྱེད་རྐྱེན་བྱས་ནས་ཕྱི་མའི་ལུས་འགྲུབ་པ་བྱེད་ཡ་ཅིག་ཡོང་གི་ཡོད་རེད། དེ་སེམས་འབའ་ཞིག་གནས་པ་དེ་མ་རེད། འོ་ད་དེ་གསུང་གི་ཡོད་རེད། ད་དེ་གི་འཆི་ཁ་མའི་འདོད་ཁམས་ནས་འདོད་ཁམས་ནས་སྐྱེ་བ་ཡིན་ན་འཆི་ཁ་མའི་སེམས་དེ་ཕྱི་མའི་སེམས་ཕྱི་མའི་ལུས་ཀྱི་ཉེར་ལེན་བྱེད་ཀྱི་ག་རེ་ཟེར་ལྷན་ཅིག་བྱེད་རྐྱེན་ཡིན་པ་སྒྲུབ་ཡ་དེ་རེད། རེད་བ། གཟུགས་མེད་ལ་སྐྱེ་བ་ལས་ལྷན་ཅིག་བྱེད་རྐྱེན་བྱེད་ཡ་ཡོད་མ་རེད། ད་འདོད་ཁམས་ནས་སྐྱེ་བ་ཡིན་ན་འཆི་ཁ་མའི་སེམས་དེ་འཆི་ཁ་མའི་སེམས་དེ་ཕྱི་མའི་གི་སྐྱེ་བ་ཕྱི་མའི་གི་གཟུགས་ཀྱི་ལྷན་ཅིག་བྱེད་རྐྱེན་ཡིན་པ་སྒྲུབ་པ་བྱེད། ཨ་ནི་ད་དེའི་རྗེས་ལ་འཆི་ཁ་སྐྱེ་བ་ཕྱི་མ་གི་གཟུགས་ཀྱི་ཉེར་ལེན་གྱི་རྒྱུ་དེ་ད་ངོས་བཟུང་བ་དེ་ད་ད་ལྟ་རྩ་བ་ཕྱི་མ་དེ་རེད། རེད་བ། རྩ་བ་ཕྱི་མ་དེ། ཚེ་འདི་ཉིད་ཀྱི་སྐྱེ་མཆེད་ལྔ། ལུས་གཞན་སྐྱེ་བའི་རྒྱུ་ཡིན་ཏེ་ཟེར། ད་ཚེ་འདི་སྐྱེ་བའི་སྐྱེ་མཆེད་ལྔ་དེ་ཟེར་དུས་ག་ལ་ཚེ་འདི་ལ་ཡང་ང་རང་ཚོ་གྲུབ་བསྡད་ཡག་གི་སྐྱེ་མཆེད་ལྔ་ཅིག་ཡོད་རེད། སྐྱེ་མཆེད་ལྔ་ཡིན་ལབ་དུས་ག་ལ། ད་སྐྱེ་མཆེད་ལྔ་ནང་གི་སྐྱེ་མཆེད་ལྔ་ཅིག་ཡོད་རེད། ད་སྐྱེ་མཆེད་ལྔ་ད་སྐྱེ་མཆེད་དེ་ལ་10་ཡོད་རེད། སྐྱེ་མཆེད་10་ཡོད་པའི་ནང་ནང་གི་སྐྱེ་མཆེད་ལྔ་པོ་དེ། མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣ་ཡི་སྐྱེ་མཆེད། ལྕེའི་སྐྱེ་མཆེད། ལུས་ཀྱི་སྐྱེ་མཆེད་ཟེར། ད་ཡིད་སྐྱེ་མཆེད་ལྔ་ཅིག་འདུག་འོ་ད་སྐྱེ་མཆེད་ལྔ་པོ་ད་སྐྱེ་བ་ཕྱི་མ་གི་ལུས་ཀྱི་ད་ཉེར་ལེན། ད་ལུས་ཀྱི་གཟུགས་ཀྱི་ད་ཉེར་ལེན་ངོ་བོ་འཇོག་བྱེད་ཀྱི་ཐུན་མོང་མ་ཡིན་པའི་རྒྱུ་འདྲ་བོ་དེ་ད་ནང་གི་སྐྱེ་མཆེད་ལྔ་པོ་དེ་རེད། ཉེར་ལེན་སེམས་དེ་མ་རེད། སེམས་དེ་ཕྱི་མའི་གི་ལུས་ཀྱི་ལྷན་ཅིག་བྱེད་རྐྱེན་བྱེད་ཡ་ཅིག་རེད། རེད་བ། རེད་བ་ཡ། སེམས་དེ་མ་ཞུགས་པ་ཡིན་ན་བསམ། ཁ་སང་སྔོན་མ་ཡང་ཅིག་འདི་ནང་བགྲོ་གླེང་བྱུང་། མངལ་དུ་སྐྱེས་མ་ཐག་ཟེར་དུས། མངལ་དུ་སྐྱེས་མ་ཐག་ཟེར་དུས། མ་ཡི་མངལ་དུ་རྣམ་ཤེས་ཞུགས་མ་ཐག་ད་ང་ཚོ་སྐྱེ་བའི་སྲིད་པ་ཟེར་བ། སྐྱེ་བའི་སྲིད་པ། སྐྱེ་སྲིད་ཟེར་དེ་རེད་བ། མངལ་དུ་སྐྱེས་མ་ཐག་ཏུ་དེའི་རྐྱེན་བྱས་ནས་དེ་ནས་ལུས། ཕ་མའི་ཁུ་ཁྲག་འདྲེས་ཡོང་དུས་ལུས་འགྲུབ་ཡ་ཅིག་ཆགས་ཀྱི་འདུག་བ། ལྷན་ཅིག་བྱེད་རྐྱེན་བྱེད་ཀྱི་འདུག་བ། འོ་ད་ལྷན་ཅིག་བྱེད་རྐྱེན་བྱེད་མཁན་དེ་ཕྱི་མའི་གི་ད་ག་འཆི་ཁ་མའི་སེམས་དེ་བྱེད་ཀྱི་ཡོད་རེད། ད་ཉེར་ལེན་གྱི་རྒྱུའམ་དེ་ནས་ཕྱི་མའི་གི་ལུས་ཀྱི་ཐུན་མོང་མ་ཡིན་པའི་རྒྱུ་འདྲ་བོ་དེ་ག་རེ་རེད་ཟེར་ན། ད་དེ་ལ་སེམས་དེ་ལ་བརྟེན་པའི་ཟེར་གི་རེད། སེམས་དེ་ལ་བརྟེན་པའི་ནང་གི་སྐྱེ་མཆེད་ལྔ་པོ་དེ། ནང་གི་སྐྱེ་མཆེད་ལྔ་པོ་དེ་རེད་བ། སྐྱེ་མཆེད་ལྔ་པོ་དེ་བཞག་གི་ཡོད་ས་རེད། ད་སྐྱེ་མཆེད་ལྔ་པོ་དེ་ཕྱི་མའི་གི་ཐུན་མོང་ལུས་ཀྱི་ངོ་བོ་ཐུན་མོང་མ་ཡིན་པ་འཇོག་བྱེད་ཀྱི་རྒྱུ་དེ་རེད། ད་དེ་ཉེར་ལེན་རྒྱུ་ངོས་བཟུང་བ་དེ་རེད། ད་དེ་བྱས་དེ་ནས་དེ་གཞུག་གུ་དེ་ལ། དེ་ནས་ཕྱི་རོལ་རྒྱང་འཕེན་པ་ལ་སོགས་པ་ཁོ་རང་ཚོ་གིས་མི་ཤེས་པ་ཙམ་མ་གཏོགས། ད་ཅིག་གི་སྐྱེ་བ་ཕྱི་མའི་གི་གཟུགས་ཀྱི་ཉེར་ལེན་གྱི་རྒྱུ། སྐྱེ་བ་ཕྱི་མའི་གི་གཟུགས་ཀྱི་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་ཅིག་ད་དེ་འདྲའི་རྒྱང་འཕེན་པ་གིས་བཞག་ཐུབ་ཡོད་མ་རེད་བ། མ་གཏོགས་རྒྱང་འཕེན་པ་བཤད་མ་ཐུབ་རྒྱུ་མཚན་རེད་མ་གཏོགས་རང་ལུགས་ཀྱི་གཏན་འབེབས་འདི་བྱེད་ཀྱི་ཡོད་རེད་ཟེར་ཅིག་ད་ཚུར་གནོད་བྱེད་བྱས་ཡོང་དུས་ད་གནོད་བྱེད་སྤངས་ཡོང་དུས། ཕྱི་རོལ་པ་ཚོས་རྒྱང་འཕེན་པ་ལ་སོགས་པ་ཚོས་རང་ལུགས་ལ་ཡང་གནོད་པ་བརྗོད་པ་ཡིན་ན། ད་དེ་གི་སྐྱེ་བ་སྔ་ཕྱི་ཡོད་པ་གྲུབ་ཚར་བ། དེ་ཡིན་དུས་ད་ཚུར་གནོད་པ་བརྗོད་པ་ཡིན་དུས་གནོད་བྱེད་སྤང་ཡ་དེ་དེ་རེད། དེས་ཡན་ལག་དངོས་པོ་དག་རྒྱུ་ཉིད་འགོག་པ་མི་དམིགས་པ། ངེས་བྱེད་མིན་པར་རབ་ཏུ་བཤད། དབང་སོགས་དག་ཀྱང་ལྷག་ལྡན་ཡིན་ཟེར། ད་རྒྱང་འཕེན་པ་ལ་སོགས་པ་དེ་ཚོ་ག་རེ་བཤད་དགོས་ལབ་ན། སྐྱེ་བ་ཕྱི་མ། འཆི་ཁ་མའི་སེམས་ཀྱི་སྐྱེ་བ་ཕྱི་མའི་གི་སེམས། ག་རེ་ཟེར་ལུས་ཀྱི་ཉེར་ལེན་ལྷན་ཅིག་བྱེད་རྐྱེན་བྱེད་ཡ་དང་ད་ལྟའི་གི་སྐྱེ་མཆེད་ལྔ་པོ་དེ་ཕྱི་མའི་གི་ལུས་ཀྱི་ངོ་བོའམ་ད་ཚུར་ཉེར་ལེན་གྱི་རྒྱུ་བྱེད་ཀྱི་ཡོད་པ་དེ་ཁོང་ཚོ་ཡོད་མ་རེད་ཟེར་གྱི་ཡོད་རེད་བ། བྱེད་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད་བ། ད་བྱེད་ཀྱི་ཡོད་མ་རེད་ཟེར་དེ་འདྲའི་ཅིག་གི་ཁོ་རང་གི་ད་ཅིག་གི་ཕྱི་རྒོལ་ད་ཕྱི་རྒོལ་ད་ཕྱི་རྒོལ་ཟེར་ནས་མི་འདུག་རྒྱང་འཕེན་པ་དེ་དག་གིས་མ་དམིགས་པ་ཙམ་གྱིས། ད་མ་དམིགས་པ་ཙམ་ཁོ་རང་ཚོ་བཤད་པ་མ་གཏོགས་དོན་ལ་ཡང་ད་ལྟ་བཤད་བསྡད་ཡ་གི་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གྱི་རྒྱུ་དེ་ཚོ་གི་ཕྱི་མའི་གི་ད་གཟུགས་དང་ཕྱི་མའི་གི་རྣམ་ཤེས་ཕྱི་མའི་གི་ལུས་གྲུབ་ཡ་ཅིག་ཡོང་གི་རེད་ཟེར་ཡ་ཅིག་ད་རྩ་བ་དེ་གསུང་གི་ཡོད་རེད། དེས་ཡན་ལག་དངོས་པོ་དག་ཟེར་དུས། དེས་ཡན་ལག་ཟེར་དུས་དེས་ཟེར་དུས་སྔར་བཤད་ཡ་གི་སེམས་དེ་ཕྱི་མའི་གི་ལུས་ཀྱི་ལྷན་ཅིག་བྱེད་རྐྱེན་བྱེད་ཡ། ད་ ད་ལྟའི་ནང་གི་སྐྱེ་མཆེད་ལྔ་པོ་དེ་ཕྱི་མའི་གི་ལུས་ཀྱི་ཉེར་ལེན་འམ་ད་ཅིག་ཡིན་ངོ་བོ་གཙོ་བོ་འཇོག་བྱེད་ཀྱི་ཐུན་མོང་མ་ཡིན་པའི་རྒྱུ་བྱེད་ཡ་ཡོད་པ་ཤེས་པ་དེ་ད། རྒྱུ་དེ་རྒྱུ་ཤེས་པ་དེ་ད་ཕྱི་མའི་གི་ལུས་ཀྱི་རྒྱུ་ཡིན་པ་འགོག་གི་ཡོད་མ་རེད། རང་ལུགས་ཀྱིས་སྒྲུབ་ཀྱི་ཡོད་རེད་བ། ད་ཕྱི་རོལ་རྒྱང་འཕེན་པ་གིས་འགོག་གི་ཡོད་རེད། དེ་ཡོད་མ་རེད། མི་དམིགས། འགོག་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན་མ་ཤེས་པ་མི་དམིགས་པ་མ་མཐོང་བ་མ་ཤེས་པ་ཙམ་གྱིས་ད་མཐོང་ན་ཡོད་ན་མཐོང་དགོས་རེད་ཟེར་ཡ་ཅིག་གི་སྒང་གླེང་དགོས་རེད་བ། མཐོང་ན་ཡོད་ན་མཐོང་དགོས་མ་རེད་བ། མ་མཐོང་ཕྱིར་ན་མེད་པ་མིན་ཟེར་ཡ་གི་རྒྱང་འཕེན་པ་བཀག་སོང་བ། ཁོ་རང་ཚོ་མ་མཐོང་བ་དང་མ་དམིགས་པ་དང་མི་ཤེས་པ་ཙམ་གྱིས་རེད་བ། ད་ཅིག་རེད་ཟེར་ན་སྔར་བཤད་སོང་བ། ཁྱེད་རང་ཚོ་མ་མཐོང་བ་དང་མ་ཤེས་པ་ཙམ་གྱིས་རེད་མ་གཏོགས་མེད་ནས་མ་མཐོང་ག་རེ་ཟེར། མ་མཐོང་བ་མ་ཤེས་པ་ཙམ་རེད། ཁྱེད་རང་ཚོ་མ་མཐོང་བ་དང་མ་ཤེས་པ་ཙམ་རེད་ཟེར་ཁ་སང་ཡ་གིན་དགག་པ་སྐྱོན་པ་ནང་བཞིན་བཤད་པ་དེ་རེད། རབ་ཏུ་བཤད་ཟེར་མགོ་ལ་བཤད་ཚར་རེད་རེད་བ། རྒྱང་འཕེན་པ་ལ་སོགས་པ་དགག་པ་རྒྱག་ཡོང་དུས་ཁྱེད་རང་ཚོ་མ་མཐོང་བ་དང་མ་ཤེས་པ་ཙམ་ཤེས་པ་རེད། ཁྱེད་རང་ཚོ་མ་མཐོང་ན་མེད་དགོས་མ་རེད་ཟེར་ནས་མ་མཐོང་ཕྱིར་ན་མེད་པ་མིན་ཞེས་སྔར་བཤད་ཟིན་པ་རེད། སྔར་བཤད་ཟིན་པ་གཅིག་བཤད། དེ་ནས་ད་དབང་པོ་ལྔ་ཅིག་ཡོད་རེད། ནང་གི་དབང་པོ་ལྔ་ཅིག་ཡོད་རེད། དབང་པོ་ལྔ་པོ་དེ་འཆི་ཁ་མའི་གི་སེམས་དེ་སྐྱེ་བ་ཕྱི་མ་ཕྱི་མའི་རྣམ་ཤེས་མཚམས་སྦྱར་ཡ་མེད་པར་སྒྲུབ་ཡ་གི་རྟགས་ཡང་དག་རེད་པས་ཟེར་ན་རྟགས་ཡང་དག་ཆགས་ཀྱི་ཡོད་མ་རེད། དེ་འདྲ་བའི་བསྒྲུབ་བྱ་དེ་འདྲ་བའི་བསྒྲུབ་བྱའི་ད་ཅིག་གི་རྟགས་དེ་དང་གསལ་བ་དེ་ཡིན་པའི་ཁྱབ་པ་དེ་ལ་ཡང་ཐེ་ཚོམ་གྱི་ལྷག་མ་དང་ལྡན་པའི་ཕྱིར། ཐེ་ཚོམ་ཡོད་པའི་ཕྱིར་རེད་བ། ད་ཐེ་ཚོམ་གྱི་ལྷག་མ་དང་ལྡན་པའི་ཕྱིར་ཟེར་དུས་ད་རྟགས་ཡང་དག་མ་རེད་ཟེར། ད་འདྲས་ལབ་ན་འཆི་ཁ་མའི་སེམས་ཆོས་ཅན། ཕྱི་མའི་གི་ད་རྣམ་ཤེས་ལ་སོགས་པ་མཚམས་སྦྱར་བ་མ་ཡིན་ཏེ། ག་རེ་ཟེར། ད་འཆི་ཁ་མའི་དབང་པོ་ཆོས་ཅན་ཟེར། འཆི་ཁ་མའི་དབང་པོ་ཆོས་ཅན་ཟེར་བ། རིག་པ་ཕྱི་མ་ད་འཆི་ཁ་མའི་དབང་པོ་དེ་རྒྱུན་ཕྱི་མ་རིགས་འདྲ་ཕྱི་མ་ལ་མཚམས་སྦྱར་བ་མི་འཐད་དེ། དབང་པོ་ཡིན་པའི་ཕྱིར་ལབ་ན་རྟགས་ཡང་དག་ཆགས་ཀྱི་ཡོད་མ་རེད། བྱས་ཙང་དབང་སོགས་ལ་སོགས་པ་རྟགས་བཀོད་ནས་དེ་ནས་ད་ལྟའི་འཆི་ཁ་མའི་དབང་པོ་དེ་ཚོ་ཕྱི་མ་ལ་ཡང་མཚམས་སྦྱོར་བ་མེད་པར་སྒྲུབ་པའི་གཏན་ཚིགས་ཡང་དག་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མ་རེད། དབང་པོ་ལ་དབང་པོ་ཀྱང་ནི་ག་རེ་ཟེར། དབང་སོགས་ཀྱང་ནི་ལྷག་ལྡན་མིན། ད་དེ་འདུག་འགྲེལ་པ་སློབ་དཔོན་འདིར་འདུག་དེ། ག་རེ་ཟེར། དབང་པོ་ལ་སོགས་ཀྱང་དེ་འགོག་པའི་རྟགས་ཡང་དག་མ་ཡིན་ཏེ། རྗེས་འགྲོ་ལ་ཐེ་ཚོམ་གྱི་ལྷག་མ་དང་ལྡན་པའི་ཕྱིར། རྗེས་འགྲོ་ཟེར་དུས་ད་རྗེས་ཁྱབ་མིན་འགྲོ། ཐེ་ཚོམ་གྱི་ལྷག་མ་དང་ལྡན་པའི་ཕྱིར། ལྷག་མ་དང་ལྡན་པའི་ཕྱིར་ཟེར་དེ་འདྲ་ཅིག་བཞག་ད་དེ་ཞུ་གོ་ད་དེ་ཞུ་གོ་དེ་ལ་གནོད་བྱེད་སྤངས་པ་རེད། ད་ཚུར་གནོད་པ་བརྗོད་ཡོང་དུས་ག་ལ། ག་རེ་ཟེར་བ་རེད། སྐྱེ་བ་ཕྱི་མ་སྒྲུབ་ཡག་གི་ཉེར་ལེན་གྱི་རྒྱུ་དང་། ལུས་ཀྱི་ཉེར་ལེན་གྱི་རྒྱུ་དང་སྐྱེ་བ་ཕྱི་མའི་གི་ལུས་ཀྱི་ལྷན་ཅིག་བྱེད་རྐྱེན་གཉིས་བཤད་བཞག་པ་དེ་ལ་ཡང་ཚུར་སྐྱོན་བརྗོད་བྱས་ཡོང་དུས་ཕར་ད་ཚུར་སྐྱོན་བརྗོད་ཡོང་དུས་ཕར་སྐྱོན་མེད་པ་གསུང་ཡ་དེ་ལ་སྐྱོན་ད་གནོད་བྱེད་སྤོང་བ། གནོད་བྱེད་སྤོང་བ་དང་རྩོད་པ་སྤོང་བ། རྩོད་པ་སྤོང་བ་དེ་འགྲོ་རེད། ད་དེ་ནས་ད་རང་ལུགས་ལ་ཡང་སྐྱེ་བ་སྔ་མ་ཡོད་པའི་སྒྲུབ་བྱེད་དགོས་ཡ་དེ། རང་ལུགས་ལ་སྐྱེ་བ་སྔ་མ་ཡོད་པའི་སྒྲུབ་བྱེད་དགོས་ཡ་དེ་རྩ་བ་དེ་རེད། དབང་པོ་སྔ་མ་རང་རིག་ལས། ནུས་པ་དག་ནི་མཐོང་བ་ཡིན། མཐོང་བ་རྒྱུན་མཐོང་། ང་ས་འགྱུར་བ་མཐོང་ཕྱིར་གཞན་དང་གཞན། སྐྱེ་བ་དག་ཀྱང་གྲུབ་པ་ཉིད། ད་ང་ཚོ་ད་ལྟའི་གང་ཟག་འདི་ལ་ཡང་དབང་པོ་གསལ་མ་གསལ་མང་པོ་ཡོང་གི་འདུག་མང་པོ་ཡོང་གི་འདུག་སྐྱེ་བ་སྔ་མ་མེད་པ་ཡིན་ན་ད་ལྟའི་མི་འཛམ་བུ་གླིང་པའི་མི་འདི་ལ་ཡང་དབང་པོ་གསལ་མ་གསལ་ཁྱད་པར་ཕྱེ་ཡ་ཡོད་མ་རེད་བ། ཁྱད་པར་ཕྱེ་ཡ་མེད་པ་བཞག་དགོས་ཤིག་རེད་བ། ད་འགའ་ཤས་ལ་དབང་པོ་གསལ་པོ་འདུག་འགའ་ཤས་ལ་དབང་པོ་གསལ་པོ་མི་འདུག་རེད་བ། དཔེར་ན། ཁྱིམ་ཚང་གཅིག་ལ་སྐྱེས་པའི་གི་སྤུ་གུ་བུ་ཕྲུག་ཆ་བཞག་པ་ཡིན་ནའི་འགའ་ཤས་ལ་དབང་པོ་གསལ་པོ་མེད་པ་ཡོང་གི་འདུག་འགའ་ཤས་མིག་གསལ་པོ་མེད་པ། འགའ་ཤས་རྣ་བའི་དབང་པོ་གསལ་པོ་མེད་པ། དེ་འདྲ་མང་པོ་ཡོང་གི་འདུག་འགའ་ཤས་ལ་གསལ་པོ་ཡོད་པ་ཡིན་ནའི། ཕ་མ་གཅིག་ལ་སྐྱེས་པའི་སྤུ་གུ་ཡིན་པ་ཡིན་ན་གསལ་མ་གསལ་མང་པོ་ཡོང་གི་འདུག་ད་དེ་སྐྱེ་བ་སྔོན་མ་ཡོད་པའི་སྒྲུབ་བྱེད་བཤད་ཀྱི་ཡོད་རེད་བ། རེད་བ། སྐྱེ་བ་སྔོན་མ་ཡོད་པའི་སྒྲུབ་བྱེད་བཤད་ཀྱི་ཡོད་རེད་བ། དབང་པོ་དྭངས་པ་དང་རྙོག་པ་མེད་པ་ལ་སོགས་པ་དེ་འདྲའི་ང་ཚོ་མཐོང་ཡག་འདུག་ག་རེད་བ། དབང་པོ་གསལ་པོ་ཡོད་པ་རེད་བ། མིག་གསལ་པོ་ཡོད་པ། རྣ་བའི་དབང་པོ་གསལ་པོ་ཡོད་པ་དེ་འདྲའི་ཅིག་ང་ཚོ་མཐོང་གི་ཡོད་རེད། མཐོང་ཡག་ཡོད་རེད། ད་མཐོང་ཡག་ཡོད་པ་དེ་ག་ནས་གྲུབ་རེད་ཟེར་ན། ཚེ་འདི་གི་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་རེད་བ། ཨ་མ་འདྲ་པོ་ཅིག་ཨ་མཆོག་གསལ་པོ་མེད་དེ་ཉིད་ཅིག་ཡིན་ནའི་སྤུ་གུ་ཨ་མཆོག་གསལ་པོ་མེད་པའི་ཁྱབ་པ་མི་འདུག་རེད་བ། ཨ་མ་འདྲ་པོ་ཅིག་མིག་གསལ་པོ་ཡོད་ནའི་ཡང་སྤུ་གུ་མིག་གསལ་པོ་ཡོད་པའི་ཁྱབ་པ་མི་འདུག་རེད་བ། ད་ཨ་མ་འདྲ་པོ་ཅིག་ཡིད་ཤེས་པའི་ཤེས་པ་དེ་གསལ་པོ་ཞེ་པོ་ཅིག་ཡོད་ནའི་ཡང་སྤུ་གུ་དེ་གསལ་པོ་མེད་པའི་ད་སྤུ་གུ་དེ་ཤེས་པ་དེ་གསལ་པོ་ཡོད་པའི་ཁྱབ་པ་མི་འདུག་རེད་བ། འདི་ཡིན་དུས་ག་ལ་ཕ་མ་རྣོ་རིག་ཞེ་པོ་ཅིག་གསལ་པོ་ཡོད་ན་ཡང་སྤུ་གུ་ཤེས་པ་རྣོ་རིག་གསལ་པོ་ཡོད་པའི་ཁྱབ་པ་མི་འདུག་ཕ་མ་ཅིག་གིས་གང་ཡང་མི་ཤེས་པ་ཅིག་ཡིན་ན་ཡང་སྤུ་གུ་དེ་གི་ཤེས་པ་ལ་མི་གསལ་བ་ཡིན་པའི་ཁྱབ་པ་མི་འདུག་དེ་ཡིན་དུས་ག་ལ་དབང་པོ་གསལ་པོ་དང་མི་གསལ་བ་ཚོ་མང་པོ་ཅིག་ང་ཚོས་མཐོང་ཡ་འདུག་རེད་བ། མཐོང་ཡ་ཡོད་པ་ཡིན་དུས་ད་རང་གི་རིགས་འདྲ་ལ་ལྟོས་ནས་ཡོང་གི་ཡོད་རེད། རེད་བ། སྐྱེ་བ་སྔ་མ་གི་རིགས་འདྲ་ཁོ་དབང་པོ་དེ་དང་འདྲ་བའི་གི་རིགས་འདྲ་སྔ་མ་གཅིག་གི་སྟོབས་ཀྱིས་ཡོང་གི་ཡོད་པ་ཐག་ཆོད་པ་རེད། མ་འདོད་པས་ད་འདི་ག་རང་གི་ཚེ་འདི་ག་རང་གྲུབ་པ་བཞག་པས་ན་ད་ཕ་ ཕ་མའི་གི་ལུས་ལ་བརྟེན་ནས་གྲུབ་པ་རང་བཞག་པས་ན་ཕ་མ་ལ་ཡང་དབང་པོ་གསལ་རིག་ཡོད་པ་ནང་བཞིན་སྤུ་གུ་ལ་ཡང་དབང་པོ་གསལ་རིག་ཡོད་པའི་ཁྱབ་པ་འགྱུར་བ་འགྲོ་ཡ་ཅིག་ཡོད་དགོས་ཀྱི་དེ་མི་འདུག་དེ་ཕ་མ་མེད་པས་ན་ཡང་སྤུ་གུ་གསལ་པོ་ཡོད་པ། ཕ་མ་ལ་ཡོད་ན་ཡང་སྤུ་གུ་མེད་དེ་ཉིད་དེ་འདྲའི་མང་པོ་ཡོད་འདུག་རེད་བ། གསལ་པོ་དེ་འདྲའི་མཐོང་ཡ་འདུག་བ། རེད་བ། ང་ཚོ་མཐོང་ཡ་ཡོད་པའི་ཕྱིར། དེ་ནང་བཞིན་བྱས་ནས་ད་ལྟ་མཐོང་ཡ་ཡོད་པ་དེ་སྔ་མ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ནས་ད་ལྟའི་དབང་པོ་དེ་ལ་ལྟོས་ནས་དེ་ནས་ཕྱི་མ་ཕྱི་མ་ལ་ཡང་ད་ལྟའི་དབང་པོ་དྭངས་པོ་ཡོད་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་ཕྱི་མ་ལ་ཡང་མ་དབང་པོ་དྭངས་པ་དང་གསལ་བ་དང་ད་དེ་འདྲ་ཡོང་གི་ཡོད་པ་དེ་ད་བཤད་མ་དགོས་རེད་ཟེར་བ། ད་ལྟ་དེ་སྔ་མ་ལ་བརྟེན་ནས་ཡོང་གི་ཡོད་ན་དེ་ནས་ཕྱི་མ་ད་ལྟའི་དབང་པོ་དེ་ལ་བརྟེན་ནས་ཕྱི་མའི་དབང་པོ་དྭངས་པོ་ཡོད་པ་དང་དེ་འདྲ་ཡོད་པ་དེ་བཤད་མ་དགོས་རེད་བ། དེ་འདྲ་ཡིན་ཙང་ད། རིགས་པ་དེ་ལ་བརྟེན་ནས་རིགས་འདྲ་སྔ་མ་སྔ་མ་ལ་བརྟེན་ནས་ད་ལྟ་གྲུབ་ཀྱི་ཡོད་ན་ད་ལྟའི་རིགས་འདྲ་ལ་ལྟོས་ནས་ཕྱི་མ་གྲུབ་ཀྱི་ཡོད་པ་དེ་ཤུགས་ཀྱིས་གྲུབ་ཡོང་གི་འདུག་དེ་ཡིན་དུས་སྐྱེ་བ་ཕྱི་མ་ཡོད་པ་གྲུབ་ཡ་ཅིག་རེད་བ། སྐྱེ་བ་སྔ་མ་ཡོད་པ་གྲུབ་པའི་ཤུགས་ཀྱིས་སྐྱེ་བ་ཕྱི་མ་ཡོད་པ་འོས་མེད་དུ་གྲུབ་ཡ་ཅིག་ད་དེ་རྩ་བ་དེ་གསུང་གི་ཡོད་རེད་བ། འགྱུར་བ་མཐོང་ཕྱིར་གཞན་དང་གཞན། སྐྱེ་བ་དག་ཀྱང་གྲུབ་པ་ཉིད་ཟེར་གྱི། སྔ་མའི་གི་སྟོབས་ཀྱིས་སྐྱེ་བ་སྔ་མ་གྲུབ་པའི་སྟོབས་ཀྱིས་ད་ནི་སྐྱེ་བ་ཕྱི་མ་འོས་མེད་དུ་གྲུབ་པའི་རིགས་པ་དེ་ཟེར་དེ་རེད་རེད་བ། དེ་ནས་དེ་གཞུག་གུ་ལ་ཡང་། ད་བྱས་ཙང་ད་དབང་པོ་དེ་ཚོ་རང་གི་རིགས་འདྲ་རིགས་འདྲ་ལ་ལྟོས་ནས་གྲུབ་པ་མ་གཏོགས་གྲུབ་པ་མ་བཞག་པ་བྱས། ལུས་ལ་བརྟེན་ནས་གྲུབ་པ་བཞག་པ་ཡིན་ན་སྐྱོན་ག་རེ་ཡོང་གི་རེད་ཟེར་ན་ད་དེ་རེད། རེད་བ། ལུས་ཁོ་རང་རང་ལ་བརྟེན་ནས་ད་དབང་པོ་དེ་ཚོ་རེད་བ། དབང་པོ་དེ་ཚོ་རིགས་འདྲ་ལ་མ་ལྟོས་པ་བྱས་ལུས་ཀྱི་ད་ལྟའི་ཕ་མའི་ལུས་ཟེར་བ་རེད་ད། ཕ་མའི་ཁུ་ཁྲག་ལུས་དེ་ལ་བརྟེན་ནས་གྲུབ་པ་བཞག་པ་ཡིན་ན་ད། ཐལ་བ་དེ་གསུང་ཡ་དེ་དེ་རེད། གལ་ཏེ་ལུས་ལས་དེ་སྐྱེས་ན། སྔ་མ་བཞིན་དུ་ཐལ་བར་འགྱུར། ཟེར་དུས་ག་ལ། གལ་ཏེ་ལུས་ལས་དེ་སྐྱེས་ན་ཟེར་དུས་ད་ད་ལྟ་གི་ང་རང་ཚོ་ག་རེ་ཟེར་དགོས་རེད། དབང་པོ་དེ་ཚོ་རེད་བ། དབང་པོ་དེ་ཚོ། ཚེ་འདི་གི་དབང་པོ་དེ་ཚོ་ཚེ་འདི་གི་ཕ་མའི་གི་ལུས་ལ་བརྟེན་ནས་སྐྱེ་བ་བཞག་པ་ཡིན་ན། དེ་ནས་ག་བ་ཡོད་རེད་ཟེར་ན། ད་སྔ་མ་སྐྱོན་བརྗོད་དེ་ག་རེ་ཡོང་གི་ལབ་ན། དེ་ནས། ད་ལྟའི་ལུས་དེ་ལ་བརྟེན་ནས་སྐྱེས་པ་བཞག་པས་ན། དེ་ནས་དབང་པོ་དེ་ཚོ་ཡང་ཅིག་ཅར་དུ་དབང་པོ་དུ་མ་ཅིག་ཅར་དུ་ཐལ་བའི་སྐྱོན་ཡོང་གི་རེད། དབང་པོ་དུ་མ་ད་ད་གིན་སྔོན་ལ་བཏང་རེད་བ། རྟགས་གསལ་མགོ་ལ་ཡ་རིགས་འདྲ་བཏང་རེད་བ། འོ་དེ། དེ། ག་རེ་ཟེར་མགོ་དེ་ལ་རྟགས་གསལ་མང་པོ་ཞིག་བཏང་ཤེས་པ་བྱེད་བ། འོ་བྱས་ཙང་ལུས་ལས་ཅིག་ཅར་དུ་ཡིད་བློ་སྐྱེས་ན་ཟེར་ཆོག་རོ། ལུས་ལས་ཡིད་བློ། ལུས་ལས་ད་ཡིད་ཀྱི་བློ་སྐྱེ་གི་རེད། ལུས་ལས་ཡིད་ཀྱི་བློ་སྐྱེ་གི་ཡོད་ལབ་པས་ན་དེ་ནས་ལུས་ལས་ཡིད་ཀྱི་བློ་སྐྱེས་པ་ཡིན་ན་དེ་ནས་ག་ས་ཡིད་བློ། ལུས་ལས་ཡིད་བློ་གཅིག་སྐྱེས་པ་ད་ཡིད་བློ་སྐྱེས་པ་བཞག་པ་ཡིན་ན་དེ་ནས་ལུས་ལས་གཅིག་གི་ཡིད་བློ་དུ་མ། ག་རེ་ཟེར་ཡིད་ཀྱི་བློ་དུ་མ་ཅིག་ཅར་དུ་སྐྱེ་བའི་ཐལ་ཡོང་གི་རེད་ཟེར་ཅིག་བཏང་སོང་། དེ་ནང་བཞིན་བྱས་ནས་དབང་པོ་དེ་ཚོ་ཡང་ལུས་ལས་སྐྱེ་བ་བཞག་པ་ཡིན་ན་དེ་ནས་དབང་པོ་དུ་མ་ཡང་ཅིག་ཅར་དུ་སྐྱེ་བའི་ཐལ་བ་དེ་སྔ་མ་དང་མཚུངས་པ་ཡིན་པའི་ཕྱིར་ཟེར། ད་དེ་རེད་ཤག་སྔ་མ་བཞིན་དུ་ཐལ་བར་མཚུངས། ད་དེ་ཐལ་བ་དེ་དེ་ཡིན་ས་ཡོད་རེད་བ། ཐལ་བ་དེ་སྔ་མའི་གི་རེད་ད། རེད་ད་ལྟ་དེ། ལུས་ལས། ད་གིན་སྔོན་དེ་ལ་ཡང་ལུས་ལས་ཅིག་ཅར་དུ་སྐྱེས་ཀྱང་། འོ་དེ། ད་དེ་ཡིན་ས་ཡོད་རྩ་བ་དེ་ད་སྔ་མ་བཞིན་དུ་ཐལ་བར་འགྱུར་ཟེར། སྔ་མ་ཟེར་ཡ་དེ་ལུས་ལས་ག་ས། ལུས་ཀྱི་དབང་པོ་གཅིག་ལས་དེ་ནས་ཡིད་ཀྱི་བློ་སྐྱེས་པ་ཡིན་ན། ཡིད་ཀྱི་བློ་སྐྱེས་པ་ཡིན་ན་དེ་ནས་ཐལ་བ་དེ་ག་རེ་ཟེར་ན། ལུས་དེ་དུས་རྟག་ཏུ་གནས་ཀྱི་ཡོད་རེད། རྟག་ཏུ་གནས་ཀྱི་ཡོད་རེད། དེ་ལ་བརྟེན་ནས་དེ་ནས་ཡིད་ཀྱི་བློ་ཡང་དུ་མ་ཅིག་ཅར་དུ་སྐྱེ་བའི་ཐལ་བ་ཡོད་རེད་ཟེར་བ་དེ་དང་། ད་ལྟ་དེ་ལུས་ལས་དབང་པོ་དེ་སྐྱེ་བ་བཞག་པ་ཡིན་ན་དེ་ནས་དབང་པོ་ལྔ་ཡང་རྦད་དེ་ཅིག་ཅར་དུ་སྐྱེ་བའི་ཐལ་བ་དེ་དེ་དང་སྔ་མ་དང་མཚུངས་པ་ཡིན་པའི་ཕྱིར། འོ་དེ་འདྲ་སྦྱར་རྒྱུ་ཡིན་ས་རེད། སྔ་མ་བཞིན་དུ་ཐལ་བར་འགྱུར། དེ་ནས་ནི་སེམས་ལས་ཤེས་ན་ལུས་གཞན་ཡང་ཟེར། ད་སེམས་ལས་ཤེས་ན་ལུས་གཞན་ཡང་། དེ་ཉིད་ཀྱིས་ནི་དེ་ཉིད་ལས་ནི་སྐྱེ་བར་འགྱུར་ཟེར་ཏེ། ད་ནི་དེ་འདྲ་ཡིན་པ་ཡིན་ན། ཚེ་འདི་གི་དབང་པོ་དེ་སེམས་ལས་སྐྱེ་བ་བཞག་པ་ཡིན་ན། ད་སེམས་ལས་སྐྱེ་བ་རེད་ཟེར་ལབ་ཡིན་ན། དེ་ནས་ཚེ་འདིའི་དབང་པོ་དེ་ཡང་ཚེ་འདིའི་དབང་པོ་དེ་ཚེ་འདིའི་སེམས་ལས་སྐྱེ་བ་བཞག་པ་ཡིན་ན། ཕྱི་མའི་ལུས་ཀྱི་དབང་པོ་དེ་ཡང་དེ་ནས་ཕྱི་མའི་ལུས་ཀྱི་ཕྱི་མའི་གི་སེམས་ལ་བརྟེན་ནས་སྐྱེ་བ་བཞག་དགོས་འདུག་དེ་ཡིན་དུས་སྐྱེ་བ་ཕྱི་མ་འོས་མེད་དུ་འགྲོ་གི་འདུག་གསུང་ཡ་རྩ་བ་དེ་རེད་རོ། དེ་ཡིན་དུས་སེམས་ལས་ཤེས་ན། དེ་ནས་ལུས་གཞན་ཡང་དེ་ཉིད་ལས་ནི་སྐྱེ་བར་འགྱུར་ཟེར། ད་དེ་གི་སེམས་ལས་ཤེས་ན་ཟེར་དེ་ཁོ་རང་གི་བསམ་ཚུལ་དེ་རེད་རོ། ད་ལྟ་དེ་ལུས་ལས་སྐྱེ་བ་ཡིན་ན། དབང་པོ་ལྔ་ཅིག་ཅར་དུ་སྐྱེ་བའི་ཐལ་བ་ སྔ་མ་བཞིན་དུ་ཡོང་གི་འདུག་ཟེར་དུས་ཕར་ལབ་ཟེར་དུས་མ་རེད། ཨ་ནི་སེམས་ལས་གྲུབ་པ་རེད་ཟེར་ལབ་ན་དབང་པོ་དེ། ཚེ་འདིའི་དབང་པོ་དེ་ཚེ་འདི་གི་སེམས་ལས་གྲུབ་པ་རེད་ལབ་པས་ན་ད་གྲུབ་པ་ཡིན་ན་ད་དེ་ཐལ་བ་བཏང་ཡིན་དུས། ཐལ་བ་བཏང་ཡིན་དུས། སེམས་ལས་གྲུབ་པ་ཡིན་ན་ཕྱི་མའི་གི་དབང་པོ་ལུས་དེ་ཡང་ཕྱི་མའི་དབང་པོ་དེ་ཡང་ཕྱི་མའི་སེམས་ལ་བརྟེན་ཏེ་གྲུབ་པ་བཞག་དགོས་འདུག་འདི་འདྲ་ཡིན་དུས་ཕྱི་མ་བཞག་དགོས་འདུག་སྐྱེ་བ་ཕྱི་མ་བཞག་དགོས་འདུག་དེ་ཡིན་དུས་སྐྱེ་བ་ཕྱི་མ་འོས་མེད་དུ་གྲུབ་དགོས་འདུག་ཟེར་ཡ་དེ་རེད། སྐྱེ་བ་ཕྱི་མ་ཡིན་པར་གྲུབ་བོ། ད་རྩ་བ་དེ་གི་འགྲེལ་བཤད་སློབ་དཔོན་འདི་འདྲ་གསུངས་འདུག་སེམས་ལས་ཤེ་ན་ཟེར། ཚེ་འདིའི་དབང་པོ་སེམས་ལས་སྐྱེས་ཤེ་ན། དེ་ནས་ལུས་གཞན་ཡང་དེ་ཉིད་ལས་ནི་སྐྱེ་བར་འགྱུར་ཞེས་པས་ཕྱི་མའི་ལུས་གཞན་ཡང་སེམས་དེ་ཉིད་ལས་སྐྱེ་བར་འགྱུར་བར་ཐལ། ཚེ་འདིའི་དབང་པོ་ཚེ་འདི་གི་སེམས་ལས་སྐྱེ་བ་གང་ཞིག་སྔ་ཕྱིའི་ལུས་རྒྱུའི་རིགས་འདྲ་མཚུངས་པའི་ཕྱིར། རེད་བ། རིགས་འདྲ་མཚུངས་པའི་ཕྱིར་ལ་ད། བྱས་ཙང་། ཚེ་འདི་གི་སེམས་དབང་པོ་དེ་ཚོ་ཚེ་འདི་གི་སེམས་ལས་སྐྱེས་པ་བཞག་པ་ཡིན་ན། དེ་ནས་ཚེ་ཕྱི་མའི་གི་དབང་པོ་དེ་ཚོ་ཡང་ཚེ་ཕྱི་མའི་གི་སེམས་ལ་བརྟེན་ནས་སྐྱེ་བ་བཞག་དགོས་ཀྱི་འདུག་རེད་བ། ཚེ་ཕྱི་མའི་གི་སེམས་དེ་ཡང་། ཚེ་ཕྱི་མའི་གི་ལུས་དེ་ཡང་ཚེ་འདི་གི་ག་རེ་ཟ། ཚེ་ཕྱི་མའི་འོ་ཏག་ཏག་རེད། ཚེ་ཕྱི་མའི་ལུས་གཞན་ཡང་སེམས་དེ་ཉིད་ལས་སྐྱེ་བར་འགྱུར་དགོས་ཀྱི་འདུག་འགྱུར་དགོས་ཀྱི་འདུག་གང་ཡིན་ཟེར་ན་ཚེ་འདི་ཡི་དབང་པོ་ལས་སེམས་དེ་ལས། ཚེ་འདི་ཡི་དབང་པོ་དེ་སེམས་ལས་སྐྱེ་གི་འདུག་བ། སེམས་སྐྱེས་པ་ཡིན་དུས་གང་ལ་ལུས་སྔ་ཕྱི་གཉིས་དེ། ལུས་སྔ་མ་དང་ཕྱི་མ་གཉིས་པོ་དེ་རྒྱུད་གཅིག་པ་རེད། རེད་བ། རྒྱུད་རིགས་མཚུངས་པའི་ཕྱིར། ལུས་སྔ་མ་དང་ཕྱི་མ་ཟེར་དུས་གང་ལ་སྒྲུབ་བྱེད་ཀྱི་རྒྱུ་དེ་གཅིག་པ་རེད་བ། སྒྲུབ་བྱེད་རྒྱུ་གཅིག་པ་མ་ཡིན་པ་མ་རེད་བ། ད་ལུས་སྔ་མ་དེ་གི་རྒྱུ་སྒྲུབ་ཡ་གཅིག་དང་ལུས་ཕྱི་མ་དེ་རྒྱུ་སྒྲུབ་ཡ་གཅིག་གཅིག་པ་རེད་མི་འདུག་རྒྱུ་རིགས་གཅིག་རེད། རྒྱུ་རིགས་གཅིག་ཡིན་དུས་པའི་སྐབས་ལ་དེ་ནས་ཕྱི་མའི་ལུས་དེ་ཚེ་འདི་གི་ད་ཅིག་གི་སེམས་དེ་ཉིད་ལས་སྐྱེ་བ་གཅིག་བཞག་པས་ན་ཕྱི་མའི་གི་ཚེ་འདི་གི་དབང་པོ་དེ་ཡང་། ག་རེ་ཟེར། ཕྱི་མའི་གི་ལུས་གཞན་ཡང་སེམས་འདི་ཉིད་ཀྱི་ད་ལྟའི་སེམས་འདི་ཉིད་ལས་སྐྱེ་བར་འགྱུར་བ་བཞག་དགོས་ཀྱི་རེད། གང་ཡིན་ཟེར་ན་ཚེ་འདི་གི་དབང་པོ་དེ་སེམས་ལས་སྐྱེ་བ་བཞག་གི་འདུག་བ། གང་ཡིན་ཟེར་ན་ལུས་སྔ་ཕྱི་གཉིས་པོ་དེ། རེད་བ། སྔ་ཕྱི་གི་ལུས་དེ་ཟེར་དུས་སྐྱེ་བ་སྔ་མའི་གི་ལུས། སྐྱེ་བ་ཕྱི་མའི་གི་ལུས་བཞག་པ་ཡིན་ན་ཡང་དེ་གཉིས་ཀྱི་ལུས་ཀྱི་ཉེར་ལེན་གྱི་རྒྱུ་དང་རེད་བ། ཉེར་ལེན་གྱི་རྒྱུ་དང་། འོ་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་གཉིས་དེ་རིགས་མཚུངས་པའི་ཕྱིར། དེ་འདྲ་ཡིན་ཙང་ད་སྐྱེ་བ་ཕྱི་མ་འོས་མེད་དུ་འགྲུབ་ཀྱི་འདུག་འོ་ཡ། ད་དེ་བར་དུ་བརྒྱ་དང་། དེ་བརྒྱ་དང་ག་ཚད་རེད་ད། 119་བར་དུ། ཚིགས་བཅད་119་བར་དུ་བཞག་ཡིན། ཚིགས་བཅད་119་བྱས། འོ་ཡ། ད་དེའི་ནང་དྲི་བ་གསུངས་འདུག་ཕྱོགས་ཆོས་མ་གྲུབ་པ་རྟགས་མ་གྲུབ་པ་གཉིས་ལ་ཁྱད་པར་གང་ཡོད་དམ་མེད། ད་ཕྱོགས་ཆོས་མ་གྲུབ་པ་དང་རྟགས་མ་གྲུབ་པ་ཟེར་དུས་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་པས་ན། ད་ཕྱོགས་ཆོས་མ་གྲུབ་པ་ཟེར་དུས་ག་ལ་ཕྱོགས་ཆོས་མ་གྲུབ་ན་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ད་སྒྲ་བྱས་པ་ཡིན་པ་མ་གྲུབ་པ་ཅིག་དགོས་ཀྱི་ཡོད་རེད་བ། སྒྲ་བྱས་པ་ཡིན་པ་མ་གྲུབ་པ་ཅིག་ལ་ཕྱོགས་ཆོས་མ་གྲུབ་པ་ཟེར་གྱི་རེད་བ། ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་པས་ན་སྒྲ་བྱས་པ་ཡིན་པ་རྟགས་མ་གྲུབ་ལབ་ན་ཕྱོགས་ཆོས་མ་གྲུབ་པ་ཟེར་གྱི་རེད་བ། དེ་ནས་ད་སྒྲ་ཆོས་ཅན་མི་རྟག་སྟེ་རྟག་པ་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར་རེད་བ། ད་རྟགས་མ་གྲུབ་པ་དང་ཕྱོགས་ཆོས་མ་གྲུབ་པ་ཁ་ཁ་བྱ་དགོས་རེད་བ། སྤྱིར་བཏང་རྩོད་གཞི་དེ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་ཡོང་དུས་ག་ལ་སྒྲ་བྱས་པ་ཡིན་པ་རེད་དེ་རེད་བ། ཡིན་ནའི་སྒྲ་བྱས་པ་ཡིན་པ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པ་ཟེར་གྱི་རེད། རེད་བ། ཕྱོགས་ཆོས་མ་གྲུབ་པ། ཡང་ན་དེ་འདྲས་བཞག་ན་འགྲིག་གི་ཡོད་རེད་བ། ད་དེ་རེད། ཕྱོགས་ཆོས་མ་གྲུབ་པ་ཟེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་ཡོད་ན། སྒྲ་བྱས་པ་ཡིན་པ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པ་ཟེར་གྱི་རེད་བ། ད་སྒྲ་བྱས་པ་ཡིན་པ་གྲུབ་ཀྱི་ཡོད་རེད་བ། སྒྲ་བྱས་པ་རེད་དེ་ཡོད་རེད། ཡིན་ནའི་དེ་སྒྲ་བྱས་པ་ཡིན་པ་མ་གྲུབ་ལབ་ན་ཕྱོགས་ཆོས་མ་གྲུབ་པ་ཆགས་འགྲོ་གི་རེད། རེད་བ། ད་ཕྱོགས་ཆོས་མ་གྲུབ་ང་ཚོ་འདི་ཡོད་རེད། ད་མང་པོ་གཏན་ཚིགས་ཡོད་རེད། གཏན་ཚིགས་ལྟར་སྣང་དེ་ལ་ཡང་ཕྱོགས་ཆོས་མ་གྲུབ་པའི་གཏན་ཚིགས། མ་འཁྲུལ་པའི་གཏན་ཚིགས། མ་ངེས་པའི་གཏན་ཚིགས། དེ་ནས་འགལ་བའི་གཏན་ཚིགས་ཟེར་གྱི་ཡོད་རེད། ད་དེ་ཚོ་བཀོད་ཡ་དེ་ཚོ་བཀོད་ཡ་ཡོད་རེད། རེད་བ། དེ་ཡིན་དུས་ཕྱོགས་ཆོས་འཁོར་ལོ་ཟེར། ད་ཕྱོགས་ཆོས་འཁོར་ལོ་གི་རྣམ་གཞག་ལ་བལྟ་དེ་རེད་བ། ཕྱོགས་ཆོས་འཁོར་ལོ་ཟེར་གྱི་ད་ད་ལྟ་དེ་མགོན་པོ་ད་སློབ་དཔོན་ཆོས་གྲགས་ཆོས་གྲགས་མ་རེད། སློབ་དཔོན་ཕྱོགས་གླང་གིས་མཛད་པའི་གི་ཚད་མ་རིགས་སྒོ་ཟེར་གྱི་འདུག་ཚད་མ་རིགས་སྒོ། འོ་དེའི་ནང་ལོགས་ད་ཚུར་བསྡུས་ཡིན་དུས་ཕྱོགས་ཆོས་འཁོར་ལོ་ཟེར་གྱི་ཡོད་རེད་བ། ཕྱོགས་ཆོས་འཁོར་ལོ་ཟེར་དུས་རི་མོ་བྲིས་བྱས་ནས་ད་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་མ་འཁྲུལ་པའི་གཏན་ཚིགས། མ་ངེས་པའི་གཏན་ཚིགས། འོ་ད་ཅིག་གི་རྟགས་ཡང་དག་གི་གཏན་ཚིགས་བྱས་ནས་སྡེ་ཚན་མང་པོ་བཞག་ཡོད་རེད་བ། འོ་དེའི་ནང་ལྟ་ཡ་རེད་ཤག་མ་འཁྲུལ་པའི་གཏན་ཚིགས་ཟེར་དུས་རྟགས་ཅིག་བཀོད་ནས་ད་སྦྱོར་བ་ཅིག་བཀོད་ནས། རྩོད་གཞི་དེ་རྟགས་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པ་ཟེར་གྱི་རེད་བ། རྩོད་གཞི་ཅིག་བཀོད། གཏན་ཚིགས་ཅིག་བཀོད་ནས་རྩོད་གཞི་དེ་རྟགས་ཡིན་པ་མ་གྲུབ་པ་ཡིན་ན་རྟགས་མ་གྲུབ་པ་ཆགས་ཀྱི་ཡོད་རེད། ཕྱོགས་ཆོས་མ་གྲུབ་པ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་རེད་བ།